མོ་གུ་རུ། གང་ཞིག་འཁོར་བའི་རྒྱ་མཚོ་འཇིགས་སུ་རུང་ཞིང་བརྒལ་དཀའ་བ་ལས་སྒྲོལ་བར་མཛད་པའི་བཀའ་བརྒྱུད་རིན་པོ་ཆེ་ཡི་སྤྱོད་པ་རྣམ་པར་དག་པའི་རྒྱན་ཅན་བྱིན་རླབས་ཀྱི་ཆུ་རྒྱུན་རྒྱ་མཚོ་ཆེན་པོའི་ཡོན་ཏན་ཟད་མི་ཤེས་པ་སྨོན་ལམ་རྒྱ་ཆེ་ཞིང་ཡུན་རིང་བ་ལྷུན་གྱིས་གྲུབ་པའི་སྒྲུབ་བརྒྱུད་དྲི་མ་མེད་པའི་བླ་མ་དམ་པ་རྣམས་ལ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བྱིན་གྱིས་བརླབ་ཏུ་གསོལ་ལོ། ཐབས་ཀྱི་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོའི་ཞབས་ལ་གུས་ཕྱག་འཚལ། བདག་སོགས་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས། ཆོས་ལམ་དུ་འགྲོ་བར་བྱིན་གྱིས་རློབས། ལམ་འཁྲུལ་བ་སེལ་བར་བྱིན་གྱིས་རློབས། འཁྲུལ་བ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐོབ་བྱ་བླ་ན་མེད་པ་རྣམ་གྲོལ་གཏན་དུ་བདེ་བ། རྒྱལ་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་མྱུར་དུ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་ཀུན་སློང་བསམ་པ་སེམས་བསྐྱེད་བཟང་པོས་གསལ་བཏབ་སྟེ་གསན་པར་ཞུ། སེམས་བསྐྱེད་ཚོགས་པའི་སྡེ་ཚན་ཚང་མའི་ནང་། ཐུགས་གསན་མཛད་མཁན་ནི་གསན་མཁན་ཆོས་གྲོགས་ལྷན་རྒྱས་ཚང་མ་ལ་ཇུ་ལེ་ཞུ་ཅེས་དང་། མདང་ན་གཙོ་བོ་ག་ཟུག་རྒྱལ་སྲས་ཞི་བ་ལྷས་གསུང་བ་མཛད་མཁན་ནི་ཉམས་ལེན་ནི་གསུང་ཆོས། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཞུ་མཁན་པའི་ནང་ང་། ཐོག་མཐའ་བར་གསུམ་གྱི་སྒོ་ནས་དགེ་བའི་རྒྱན་ཡོད་པ་ལ་ཐོག་མར་དགེ་བ། བསྟན་བཅོས་བརྩམས་པ་ལ་འཇུག་པའི་ཡན་ལག་བར་དུ་དགེ་བ། བརྩམ་བྱ་བསྟན་བཅོས་ལུས་ཀྱི་རང་བཞིན་ངོ་། མཐར་དགེ་བ། མཇུག་ཡོངས་སུ་རྫོགས་པའི་བྱ་བ་བཤད་པ་ཟེར་ཏེ་སྣ་ཁ་གསུམ་ཡོད་མཁན་ནི་ནང་ནས། བར་དུ་དགེ་བ། བརྩམ་བྱ་བསྟན་བཅོས་ལུས་ཀྱི་རང་བཞིན་ངོ་ཞུ་མཁན་པའི་ནང་ང་། བྱང་ཆུབ་པའི་སེམས་མ་སྐྱེས་པ་སྐྱེ་བར་བྱེད་པའི་ལེའུ་གསུམ། སྐྱེ་བ་མི་ཉམས་པར་བྱེད་པའི་ལེའུ་གསུམ། མི་ཉམས་པ་གོང་ནས་གོང་དུ་འཕེལ་བར་བྱེད་པའི་ལེའུ་གསུམ། མཇུག་བསྔོ་བའི་ལེའུ་དང་བཅས་ཏེ་ལེའུ་10་ཡོད་མཁན་ནི་ནང་ནས། བྱང་ཆུབ་པའི་སེམས་མ་སྐྱེས་པ་སྐྱེ་བར་བྱེད་པའི་ལེའུ་གསུམ་མའི་ནང་ནས་ལེའུ་གཉིས་པ་སྡིག་པ་བཤགས་པའི་ལེའུ་ཞུ་མཁན་པོ་ཡིན་ཀྱང་ད་དེ་བོ་ལ་ལེའུའི་གཞུང་བཤད་པ་ཞིག་དང་མཚན་བསྟན་པ་ཟེར་ཏེ་སྣ་ཁ་གཉིས་ཡོད་མཁན་ནི་ནང་ནས་ལེའུའི་གཞུང་བཤད་པའི་སྐབས། དེ་བོ་ལ་མཆོད་པར་འབུལ་བའི་ཡན་ལག་ཕྱག་འཚལ་བའི་ཡན་ལག་སྐྱབས་སུ་འགྲོ་བའི་ཡན་ལག་སྡིག་པ་བཤགས་པའི་ཡན་ལག་ཞུ་སའི་སྡེ་ཚན་བཞི་ཡོད་མཁན་ནི་ནང་ནས་ང་དང་གཙོ་བོ་སྡིག་པ་བཤགས་པའི་ཡན་ལག་པོ་ཡིན་ནོག་ད་དེ་ཙོགས་སེ་སྡིག་པ་བཤགས་པའི་ཡན་ལག་ལ་ཡང་། འོ་ད་ང་དང་ཡིན། རྣམ་པ་སུན་འབྱིན་པའི་སྟོབས། དེ་ནས་དེ་ན་གཙོ་བོར་རྟེན་གྱི་སྟོབས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། སོར་ཆུད་པའི་སྟོབས་ཞུ་སའི་ད་སྟོབས་བཞི་ཡོད་མཁན་ནི་ནང་ནས། ད་ང་དང་བཞི་པའོ་ཁའོ་ང་དང་སོར་ཆུད་པའི་སྟོབས་ཞུ་མཁན་པོ་ཡིན་ནོག་ད་དེ་བོ་ལ་ད་ང་དང་མང་ཉུང་ཅིག་ཞུ་ཚར་ཏེ། ད་དེ་རིང་ང་དང་ཡང་བསྐྱར་ཡི་ཁ་ནས་མཐུད་དེ་ཞུ་ཅེས་ཡིན་ནོག་འོ་དེ་སོང་པ་སང་ནས་ད་སྤྱིར་བཏང་ནས་སོར་ཆུད་པའི་སྟོབས་པོ་ལ་ང་དང་ངས། ད་སྡེ་ཚན་ཙོགས་ཤིག་བཅོས་ན། མགོ་མའི་ང་དང་ཚིགས་བཅད་གསུམ་མའི་གཙོ་བོ་ང་དང་འགྱོད་པ་སྐྱེ་དགོས་ཤེས་ཅན། དེ་བོ་དེ་ནས་གསུང་བ་མཛད་དེ་འདུག་པ། འགྱོད་པ་སྐྱེ་དགོས་ཤེས་པོ་ཁག་ཆེན་མོ་ཡིན་མཁན་དང་། དེ་ནས་དེ་སྟེང་ནས་ང་དང་འགྱོད་པ་སྐྱེ་དགོས་ཤེས་སི་རྒྱུ་མཚན། འོ་དེ་སྟེང་ནས་ད་ང་དང་ཡང་དེ་རིང་ཡི་ཁ་ནས་བཤད་ཅེས་ཅན་པོ་གཙོ་བོ་ད་ང་དང་ཡང་ད་དེ་རིང་ནས་ཕན་ལ་ཡི་ཙོགས་སེ་ད་ང་དང་ཡང་ཅི་ཆོག་ག་རེད། སྡིག་པ་མི་དགེ་བ་མ་ནས་མི་ཅོ་བསམ་མཁན་ནི་སྡོམ་སེམས་ནང་དམ་བཅའ་ནང་རགས་ཏེ་གཙོ་བོ་ད་དེ་བོ་གསུང་བ་ཡོད་དེ་ནོག་སྤྱིར་བཏང་ནི་ད་སྔ་ལ་ཡང་དེ་གསུང་མཁན་ཚང་མའི་ནང་སྡོམ་སེམས་ནང་དམ་བཅའ་དགོས་ས་རྒྱག་པ་ཡིན་ནའང་ད་ཤུགས་ཆེ་རིག་པོ་དེ་རིང་གི་ཁ་ནས་གསུང་བ་མཛད་དེ་རྒྱག་ད་དེ་རིང་ཁྱེད་དེ་ན་ང་དང་ཡིན། འདྲེན་པ་རྣམས་ཀྱིས་བདག་གི་སྡིག་ནོངས་པ་ལགས་པར་གཟུང་དུ་གསོལ། འདི་ནི་བཟང་པོ་མ་ལགས་པས། སླན་ཆད་བདག་ནི་ཡོང་མི་བགྱིད། གསུང་བ་མཛད་དེ་འདུག་པ། ད་ཅི་གསུངས་ཏེ་ཀྱག་ཞུ་ན། གའོ་ང་དང་འདྲེན་པ་ཞུ་ན་མཉམ་པོ་ད། ག་ཟུག་ང་དང་འཁོར་བའི་ནང་ང་འཁོར་ཏེ་ཡོད་མཁན་ནི་སེམས་ཅན་ཚང་མ། དེ་རིང་ག་དུ་ཉོན་མོངས་པའི་བཞག་སྟེ་ང་དང་སྐྱེ་བ་ལེན་ཏེ་རྒྱག་པ་དེ་ཙོགས་སེ་ཉོན་མོངས་པ་ཚང་མ་འོང་བ། ག་ཟུག་བ་སྤང་ཅན་དེ་གཉེན་པོ་ང་དང་ག་ཟུག་བ་བསྟེན་ཅན། ད་དེ་ཟུག་གི་དེ་ནི་ང་དང་སྤང་བླང་ངི་གནས་ལྟ་ན་མཛད་དེ། དེ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ང་དང་རྒྱལ་ལ་ཞིག་བསྟན་ཏེ་དེ་བོ་ལམ་ནས་ཁྲིད་དེ་ཁྱེར་མཛད་མཁན་ཀའོ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཉིད་ཅག་འོན་ཞུ་ཀྱག་ད་གསུངས་པ་སང་འདྲེན་པ་རྣམས་ཀྱིས་བདག་གི་སྡིག་ཟེར་ཉེ་ཞ་རང་ཚང་མས་ཁྱེད་ལྟ་ན་བདེན་པའི་རང་ང་ཞ་འཁོར་བའི་ནང་ང་འཁོར་ཏེ་ཡོད་མཁན་ནི་སེམས་ཅན་ཚང་མ་ཁྱེད་ལྟ་ན་ད་མ་ཤེས་པའི་དབང་གིས་ཉོན་མོངས་པའི་བཞག་སྟེ་ད་ཉེས་པ་མ་མང་པོ་ཅིག་ང་ཞ་ཚང་མས་བསགས། ལུས་ངག་ཡིད་གསུམ་མའི་ཐོག་པའི་ཁ་ནས་ད་དེ་ན་ནང་ད་ང་ལ་ཞུ་མཁན་ཚོ་བ་ཀའོ། ད་གཙོ་བོ་ང་དང་ངི་སྡིག་པ་ཚང་མ་ང་དང་མདོར་བསྡུས་སེ་ཁྱོང་ན། བཅས་པའི་ཁ་ནས་མ་ཐོབ་པ་དང་རང་བཞིན་གྱི་ཁ་ནས་མ་ཐོབ་པ་ཞུ་ས་ད་དེ་གཉིས་ཀའི་ནང་མ་འདུས་པ་མེད་དེ་ནོག་གསུངས་པ་སང་དེ་གཉིས་ཀའི་ནང་འདུས་ཏེ་ཡོད་མཁན་ནི། ང་དང་སྡིག་པ་མང་མང་པོ་ཞིག་བསགས་ཏེ་ཡོད། འོ་དེ་བསགས་ཏེ་ཡོད་མཁན་ནི་དེ་ནི་སྡིག་པ་ཚང་མ་ལ་ཁྱེད་ད་ན། ད་ང་ཅག་མ་ནི་འགྱོད་པ་སྐྱེ་རག་ང་ཅག་རང་གནོང་ཆགས་ས་རག་ད་དེའུ་མ་ནི་མ་འགྲིག་ག་ནི་ཡིན་མཁན་ན་ང་ཅག་རང་ང་ཅག་ཧ་གོ་རག་རྒྱུས་ཆ་རག་འོ་ད་དེའུ་ཞུས་ཏེ་ཁ་ལ་ལས། གསུངས་པ་སང་ནི། ནོངས་པར་ལགས་པ་གཟུང་དུ་གསོལ། ད་དེ་རྒྱུས་ཆ་ཆ་སི་བས་ཉེ་ཞ་ཚང་མའི་བདེན་པའི་བཀའ་དྲིན་ལ་བརྟེན་ཏེ་ལམ་བསྟན་མཁན་པའི་བཞག་སྟེ་ང་ཅག་རྒྱུས་སོང་སྟེ་ནོག་ཧ་གོ་སྟེ་ནོག་ད་རུང་ཡིན་ན་ཡང་དེ་ནི་དེ་ཙོགས་སེ་ལམ་པོ་ཆད་མ་ནི་མ་ཆད་པ། འོ་ད་ང་དང་བསྟན་ན་མཛད་ཅེས་དང་ད་རུང་ཡིན་ནའང་དེ་ལམ་ནི་ང་ཅག་བར་མ་ནི་མ་ཆད་པ་ཆ་དགོས་ཤེས་ཅན་པོ་མ་ཁག་ཆེན་མོ་ཡིན་མཁན་ཅི་ཡ་ཞུ་ན་ཨི་ཙོགས་པའི་ལས་སེ་བཞག་སྟེ་འཁོར་བ་ལ་འཁོར་བ་འཁོར་བའི་ནང་ན་ཁྱེད་ད་ན་སྡུག་བསྔལ་མ་ནི་ད་བདེ་བ་ཞིག་མ་ནི་མེད་པ་སོང་པ་སང་ད། དེ་རིང་ནས་ཕན་ལ་ད་ང་ཅག་ཐག་བཅད་དེ་ཨི་ཙོགས་སེ་ལས་པོ་མ་ནི་ཅོ་ཅེས་མིན་ཞུ་མཁན་ནི་ད་དམ་བཅའ་ནང་རགས་ཏེ་ཡོད་པ་སང་། ད་འདི་ནི་བཟང་པོ་མ་ལགས་པས། བདེན་པ་རང་དེ་རིང་ཚགས་པ་ང་ཅག་བསགས་མཁན་ནི་ལས་པོ་ཁྱེད་ད་ན་ཐག་བཅད་དེ་མ་ནི་རྒྱལ་ལ་ཞིག་མ་ནི་མ་བཅོས་ཏོ། ང་ཅག་རང་འཁོར་བའི་ནང་འཁོར་ཅེས་ཅན་ནི་ལས་བསགས་ཏོ། ང་ཅག་རང་ངན་སོང་ངར་ལྟུང་ཅེས་ཅན་ནི་ལས་བསགས་ཏོ། དེ་ཙོགས་ལས་བཟང་པོ་མ་ནི་མ་བསགས་མཁན་པའི་བཞག་སྟེ། ད་ནི་ཕན་ལ་ཞུ་ནོག་སླན་ཆད་བདག་གིས་ཡོང་མི་བགྱིད་ཟེར་མ་ནི་ངའི་སྲོག་ག་ཐུག་པ་ནང་ཨི་ཙོགས་སེ་ལས་ངན་པ་བོ་ངས་ཐག་བཅད་དེ་མ་ནི་ཅོ་ཅེས་མིན་ཞུས་ཀྱང་ད། འོ་དེ་སོང་པ་སང་ད་ཡི་བའི་ཁ་ནི་སོར་ཆུད་པའི་སྟོབས་ན་ད་ཐ་མ་ང་དང་ཅོ་ཆོག་ག་སྡོམ་སེམས་ནང་རགས་ཏེ་ཡོད་མཁན་ནི་སྟོབས་པོ་ཉམས་ལེན་ཁོག་ཞིག་ཅོ་ཅན་ཟེར་མཁན་ནི་སྐོར་ལ་གསུང་བ་མཛད་དེ་ཡིན་ནོ། འོ་དེ་སོང་པ་སང་ད་ང་དང་མདང་ངན་ལ་ཀའོ། སྟོབས་བཞི་ཞུ་མཁན་པོ་སྤྱིར་བཏང་ནི་ད་ང་དང་ཨི་བོ་གཙོ་བོ་སངས་རྒྱས་སི་དེ་ནི་ག་ཟུག་ང་དང་མདོ་ཡི་ནང་གསུང་བ་མཛད་མཁན་ཅིག་རྗེས་འཇུག་མཁས་པའི་བསྟན་བཅོས་ཀུན་ནི་ནང་ཡོད་མཁན་ཅིག་དེ་ནི་ད་ཨི་ཉམས་ལེན་ཅོ་ཅེས་ཅན་ཅིག་ཡིན་ནོག་མེད་ནི་ཁུངས་མེད་ལུང་མེད་ཅིག་མ་ནི་མིན་ཀྱག་དེ་སོང་པ་སང་སྟོབས་བཞི་ཞུ་མཁན་པོ་དེ་ནི་ག་ཟུག་སངས་རྒྱས་སི་ཆོས་བཞི་བསྟན་པའི་མདོ་ཡི་ནང་གསུངས་སུ་འདུག་བ། བྱམས་པ་བྱང་ཆུབ་སེམས་དཔའ་ཆོས་བཞི་དང་ལྡན་ན། སྡིག་པ་བྱང་ཞིང་བསགས་པ་ཟིལ་གྱིས་གནོན་པར་འགྱུར་རོ། བཞི་གང་ཞེ་ན། རྣམ་པ་སུན་འབྱིན་པའི་སྟོབས་དང་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དང་སོར་ཆུད་པའི་སྟོབས་དང་རྟེན་གྱི་སྟོབས་སོ་གསུང་བ་མཛད་དོན་ཀྱང་། ད་ཡི་བོ་ང་དང་གསུང་བྱ་སའི་རིམ་པ་བོ་ཁྱེད་ད་ན་ཙ་པིག་ཙ་པིག་རིགས་ང་དང་མ་འདྲ་བ་ཞིག་ཡོང་ང་ནོག་ཡིན་ན་ཡང་དོན་དག་གཙོ་བོ་སྟོབས་བཞི་རང་གསུང་བ་མཛད་ད་ནོག་གསུངས་པ་ས་ནས་བྱམས་པ་སྐའོ། དེ་ནི་བྱང་ཆུབ་སེམས་དཔའ་སེམས་དཔའ། བྱང་ཆུབ་སེམས་དཔའ་ཆོས་བཞིར་ལྡན་མཁན་ནི་དེ་ནི་ང་དང་ཆོས་བཞི་ནང་ལྡན་ཏེ་ཡོད་མཁན་ནི་ཀའོ་སྡིག་པ་ཙམ་ཞིག་བསགས་སུ་ཡོད་ན་དེ་ཚང་མ་མེད་མཁན་ཅོ་ཅེས་དོན་དག་བཞི་ནང་འབྲེལ་ཡོད་མཁན་ནི་ཉམས་ལེན་ཅོ་ཅེས་བྱས་ནི་ཆོས་ཤིག་ཡོད་དེ་ནོག་ད་དེ་ཙོགས་པོ་བཞི་བོ་ཅི་ཡོད་ནོག་ཞུ་ན་དེ་ནི་མདང་ངན་ལ་ང་དང་ཞུ་མཁན་ཙོགས་རྣམ་པ་སུན་འབྱིན་པའི་སྟོབས། རྟེན་གྱི་སྟོབས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། སོར་ཆུད་པའི་སྟོབས་ཞུ་མཁན་ནི་སྟོབས་བཞི་བོ་ཡིན་ནོག་ཟེར་ཏེ་གསུང་བ་མཛད་དེ་འདུག་བ། འོ་དེ་གསུངས་པ་སང་ད་ང་དང་སྟོབས་བཞི་ཐོག་པའི་ཁ་ནས་ཉམས་ལེན་ཅོ་དགོས་ཤེས་ཅན་མ་ཁག་ཆེན་མིན་ཀྱང་དེ་ནང་ནས་ང་དང་ད་དག་ས་གནས་སྐབས་ལ་རྒྱལ་སྲས་ཞི་བ་ལྷས་གསུང་བ་མཛད་མཁན་ནི་བྱང་ཆུབ་སེམས་དཔའི་སྤྱོད་འཇུག་གི་ནང་ང་ག་ཟུག་ཞིག་གསུངས་སུ་ཡོད་མེད་དེ་སྐོར་ལ་ད་ང་དང་མང་ཉུང་ཅིག་རང་རང་སོ་སོ་ཡིན་ན་བསམ་པ་དང་བཅས་ཅན་ཅིག་མི་གཞན་མ་ཡིན་ན་བསམ་པ་དང་བཅས་སའི་ཕི་ཡ་ཙ་པིག་ཞིག་ང་དང་ཨི་ཁ་ནས་ཤ་ཆེ་སའི་སྐབས་ལྡེ་མོ་ཞིག་ཐོབ་སྟེ་ནོག་འོ་ད་དེ་བོ་དེར་ང་དང་རང་མི་ཚེ་ནང་ང་བདེན་པའི་མ་ཐོབ་ཅེས་མ་དཀོན་མོ་ཞིག་ཡིན་ཀྱང་འཇུག་སོང་པ་སང་ད་མི་མང་པོ་ཞིག་ག་ད་རུང་ང་དང་སེམས་པ་མ་གྱོང་པོ་ཡོད་པ་སང་ཐེ་ཚོམ་མང་ཆ་ཧྲི་ཆེ་སེ་ནོག་ཁ་ལ། ཨི་ཙོགས་སེ་སྟོབས་བཞིའི་ཐོག་པའི་ཁ་ནས་ཉམས་ལེན་བཅོ་ན་སྡིག་པ་དག་ཅེས་ཡོད་ད་ཧེ། ཅི་ཡ་ཟེར་ན་ངས་མ་ནི་སྡིག་པ་ཚོད་མེད་དེ་མ་མང་པོ་བསགས་ཏེ་ཡོད། ད་ང་ད་དག་ནའང་དག་ཚར་ཅེས་ཁོ་རང་མེད་བསམ་མཁན་ནི་བསམ་པའང་ཡོང་མི་སྲིད་པ་མེད་ནོག་སོང་པ་སང་ད་དེ་ཙོགས་སེ་དེ་ནི་ཀ་བོ་ང་དང་སྡིག་པ་དག་ཅེས་ཡིན་མཁན་ནི་སངས་རྒྱས་སེ་མ་མང་པོ་གསུང་བ་མཛད་དེ་ནོག་ལོ་རྒྱུས་ནས་ཐོག་པའི་ཁ། རྣམ་ཐར་ཐོག་པའི་ཁ། དེ་རིང་སང་བུད་ཚར་མཁན་ནི་དེ་ནི་ལོ་མ་མང་པོའི་སྔོན་ལ་བསམ་པ་བཏང་ན་ཡང་ང་དང་ཨི་ཙོགས་སེ་སྟོབས་བཞིའི་ཉམས་ལེན་བཅོས་ཏེ་ང་དེང་སང་སྡིག་པ་ཆེན་མོ་བསགས་མཛད་མཁན་ནི་སྡིག་ཅན་མང་པོ་ཁའོ། དེ་ནི་ངེས་པ་ནས་ཐར་མཛད་མཁན་མང་པོ་ཡོད་དེ་ནོག་སོང་པ་ད་དེ་བོ་ཁྱེད་དེ་ན་དག་ས་སྔོན་དེ་ནི་ག་ཟུག་མི་གདུང་བ་ཡང་ན་ང་དང་སོར་མོ་ཕྲེང་བ་ཞུ་མཁན་པོ་དེ་ནི་མི་999། འོ་ཀའོ་ཁྱེད་དེ་ན་ཡང་ན་མི་གཅིག་མེད་ནས་སྟོང་གཅིག་ས་ཆེ་ཆེ་ནས་ད་ཁོའི་མ་སྡིག་ཅན་ནི་མི་ཞིག་ཡོད་ཀྱག་པ། དེ་ཙོགས་སེ་སྡིག་པ་བསགས་མཁན་ནི་མི་བོ་ཁྱེད་དེ་ན་དེ་ནི་ཁོ་ད་སྟོང་གཅིག་ས་ཆེ་ལོངས་སྤྱོད་ལ་རང་ཡང་ཨ་མ་ཡིན་ན་ས་ཆེ་སེ་པད་མ་ནི་དེ་སྐབས་པ་སླེབས་པ་ན་མཉམ་པོ་སངས་རྒྱས་རྫུ་འཕྲུལ་ལས་བྱོན་ན་མཛད་དེ། འོ་ད་དེ་ནི་རང་ཡང་མ་ཁྱེད་དེ་ན་མ་བཀའ་དྲིན་ཆེན་པོ་ཡིན་མཁན། དེ་ནི་དག་ས་ཚགས་པ་ཁོ་བ་ཁྱེད་དང་ལོག་པའི་དགེ་བའི་བཤེས་གཉེན་ལ་ལམ་བཙོག་པོ་བསྟན་མཁན་པོ་མ་འགྲིག་མཁན་ཡིན་མཁན་ན་སངས་རྒྱས་སེ་གསུང་བ་མཛད་དེ་དེ་ལམ་པའི་ཁ་ནས་ད་ཁོས་འགྱོད་པ་སྐྱེས་ས་ད་སྔན་ལ་མི་999བསད་མཁན་པོའང་ཐག་ཆོད་དེ་མ་འགྲིག་ཏོག་བསམ་མཁན་ནི་འགྱོད་པ་སྐྱེས་ཏེ་སུན་འབྱིན་པའི་སྟོབས་ཉམས་སུ་ལེན་ན་ན་མཉམ་པོ་ཁོས་དེ་ནི་སྔན་ལ་མི་བསད་མཁན་ནི་སྡིག་པ་ཚང་མ་ཁྱེད་ད་ན་དག་སྟེ་དགྲ་བཅོམ་པའི་གོ་འཕང་ཐོབ་ཟེར་ཏེ་གསུང་བ་ནོག་འོ་ད་གསུངས་པ་སང་དེ་ནས་དེའོ། ད་ཅི་ཞིག་ཆོག་ག་རེ་ང་དང་ཡིན། སྔོན་ལ་ཀ་བོ་བསམ་པ་མ་ཡོངས་མཁན་པའི་བྱས་ཏེ། སྔོན་ལ་ང་དང་རྒྱུས་མ་སོང་མཁན་པའི་བྱས་ཏེ་དེ་ཙོགས་སེ་ལོག་པའི་དགེ་བའི་བཤེས་གཉེན་དང་བྲལ་ཏེ་སྡིག་པ་མི་དགེ་བ་མང་པོ་ཅིག་བསགས་ཀྱག་པ། དེ་ནང་ནས་ཡང་དེ་ང་དང་བ་རི་ག་འོ་རང་ང་དེ་ནས་རྐྱེན་བཟང་པོ་རིགས་འཕྲད་དེ་ལམ་རྒྱལ་ལ་བསྟན་མཁན་རིགས་འཕྲད་དེ་འགྱོད་པ་རྒྱལ་ལ་སྐྱེས་ཏེ་བཤགས་པ་སྙིང་ཐག་པ་ན་ཕུལ་ཐུབ་པ་ཡོད་ན་སྡིག་པ་དག་ཅིག་ཡོད་དེ་ནོག་ཟེར་ཏེ་གསུངས་ནོག། གསུངས་པ་སང་དེ་དབང་གིས་དེ་ན་གང་ཞིག་སྔོན་ཆད་བག་མེད་གྱུར་པ་ལ། ཕྱི་ནས་བག་དང་ལྡན་པར་གྱུར་ཏེ་ཡང་། ཟླ་བ་སྤྲིན་བྲལ་ལྟ་བུར་རྣམ་མཛེས་ཏེ། དགའ་བོ་སུ་ཁྲོའང་མཐོང་ལྡན་བདེ་ཆེན་བཞིན་ཟེར་ཏེ་གསུངས་འདུག་པ། འོ་དེ་གསུངས་པ་སང་ནི་ད་དེ་ནང་ནས་ཁྱེད་ལྟ་ན་ང་དང་གཉེན་པོ་སྟོབས་བཞིའི་ནང་ནས་ཁྱེད་ལྟ་ན་གཉེན་པོ་ཀུན་སྤྱོད་ཀྱི་སྟོབས་ཉམས་སུ་ལེན་མཁན་ཀ་བོ་དེ་ནི་མི་གདུང་བ་ཡང་ན་སོར་མོ་ཕྲེང་བ་ཞུ་མཁན་པོ་ཡིན་ཀྱག། ད་དེ་སྟེང་ནས་དེ་ནི་ང་དང་ཡིན་ད་དག་ས་ཡི་ཁ་གཉིས་པ་ཁྱེད་ལྟ་ན་ད་གཉེན་པོ་ཀུན་སྤྱོད་དེ་ཏོ་ཅི་ལོ། གཉིས་པ་ཁྱེད་ལྟ་ན་ང་དང་ཡིན་དག་ས་ཡིན་ན་སེར་ཀ་ནང་བཞིན་བཅོ་ན། རྟེན་གྱི་སྟོབས་ཞུ་མཁན་པོ་གསུངས་ཏེ་ཡིན་པའི་ནང་ལ་ལས། གསུངས་པ་སང་ད་རྟེན་གྱི་སྟོབས་ཟེར་མཁན་པོ་གཙོ་བོ་དཀོན་མཆོག་གསུམ་སྐྱབས་སུ་འགྲོ་བ། དེ་ནི་ང་དང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ། ད་དེ་དབང་ཁྱེད་ལྟ་ན་དཀོན་མཆོག་ལ་སྐྱབས་སུ་འགྲོ་ན་སྡིག་པ་དག་ཅིག་ཡིན་མཁན་པོ། དེ་ནི་ཀ་བོ་ཁྱེད་ལྟ་ན་ཕག་མོའི་རྟོགས་བརྗོད་དེ་ནང་ང་དེ་ནི་གང་དག་སངས་རྒྱས་སྐྱབས་སོང་བ། དེ་དག་ངན་འགྲོར་འགྲོ་མི་འགྱུར། མི་ཡི་ལུས་ནི་སྤངས་ནས་སུ། དེ་དག་ལྷ་ཡི་ལུས་ཐོབ་བོ་གསུངས་སོ། ད་དེ་ཚོ་མ་མང་པོ་ཞིག་གསུངས་སོ། དེ་ནང་ད་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ལ། དེ་ནི་ང་དང་ད་དེ་ཙོགས་སེ་སྙིང་ཐག་པ་ན་སྐྱབས་སུ་བཅོལ་ལེ་ན་འོ་ད་དེ་ལ་དེ་ནི་ང་དང་སྡིག་པ་དག་སྟེ། དེ་བས་ཁ་ན་ད་ང་དང་འཁོར་བ་དང་ངན་སོང་བའི་མཐར་ཐུག་ཅིག་ཡིན་པ་སང་། དེ་ནི་ག་ཟུག་ང་དང་མྱང་འདས་ཆེན་པོའི་མདོ་ཡི་ནང་ང་ཁྱེད་ལྟ་ན་དཀོན་མཆོག་གསུམ་ལ་སྐྱབས་སོང་བ་འཇིགས་པ་མེད་པ་ཐོབ་པར་འགྱུར་ཟེར་ཏེ་གསུངས་པ་ཟེར་ཏེ་འདུག་པ། འོ་དེ་གསུངས་པ་ད་དེ་ཁ་ནས་ང་དང་རྟེན་ནས་སྟོབས་ཉམས་ལེན་བཅོས་མཁན་པའི་ཁ་ནས་ད་ཅི་ནོག་ཞུ་ན་སྡིག་པ་དག་སྟེ་ང་དང་སངས་རྒྱས་ཆེན་པོ་སངས་རྒྱས་སི་མདོ་ཡི་ནང་ལུང་གསལ་པོ་ཡོད་དེ་ནོག། ད་དེ་ཁ་ནས་ང་དང་སྟོབས་གསུམ་པ་གཉེན་པོ་ཀུན་སྤྱོད་ཀྱི་སྟོབས་ཞུ་མཁན་ཅིག་མེད་ད། ད་གཉེན་པོ་ཀུན་སྤྱོད་ཀྱི་སྟོབས་ཟེར་མཁན་པོ་ད་ང་དང་སྡིག་པའི་གཉེན་པོ་གཙོ་བོ་དེ་ནི་ཀ་བོ་ཁྱེད་ལྟ་ན་དགེ་བ་འགྱུར་ཏེ་ཡོད་དེ་ནོག། གསུངས་པ་སང་ནི་ད་ང་དང་དག་ས་ཆོས་མངོན་པ་ཀུན་བཏུས་ཡི་ནང་ང་ཁྱེད་ལྟ་ན་མི་མཐུན་པའི་ཕྱོགས་ཀྱི་ལས་ནི་གཉེན་པོ་ལ་སྟོབས་དང་ལྡན་པར་བལྟ་སྟེ། མི་མཐུན་པའི་ཕྱོགས་ཀྱི་འབྲས་བུ་ཕངས་སུ་ཟིན་ཀྱང་གཉེན་པོ་ཡི་སྟོབས་ཀྱིས་གཞན་དུ་འགྱུར་བའི་ཕྱིར་རོ་གསུངས་པ་དང་། ང་དང་སྡིག་པ་མི་དགེ་བའི་ལས་དེ་བཞག་སྟེ་དེ་ནི་ང་དང་ཕྱོགས་གཞན་ཅིག་ག་ཆ་ཅེས་མ་ནི་མ་ནི་མེད་ཀྱག་པ། ངན་སོང་ལ་ལྟུང་ཅེས་འཁོར་བ་ལ་ལྟུང་ཅེས་མ་ནི་མེད་དེ། ཡིན་ན་ཡང་བར་ཡང་ང་དང་དགེ་བ་བཟང་པོ་རིགས་ཅོ་མཁན་པའི་བཞག་སྟེ། དེ་ནི་ཁ་ཐོག་ནས་ང་དང་ཆུ་བསྒྱུར་ཏེ་ཁྱེར་ར་ཙོགས་པ་ཡང་ལམ་བཟང་པོ་རིགས་ག་ཆ་ཅེས་དེ་ཚོ་ཡང་ཡོད་དེ་ནོག་གསུངས་པ་ཟེར་དེ་ནོག། ད་དེ་ཙོགས་སེ་ང་དང་གཉེན་པོ་ཀུན་སྤྱོད་ཀྱི་སྟོབས་པོ་ལ། ད་དེ་བཞིན་གཤེགས་པའི་མཛོད་དེ་ནང་ང་དེ་ནི་གཙོ་བོ་ཁྱེད་ལྟ་ན། སྟོང་པ་ཉིད་བསྒོམས་པས་སྡིག་པ་བྱང་བར་འགྱུར་རོ་ཟེར་ཏེ་གསུངས་པ་མཛད་དེ་ཡོད་དེ་ནོག། གསུངས་པ་སང་ཁག་ཆེ་ཤོས་པོ་དེ་ན་བས་ནོག། ད་ང་དང་སྟོང་ཉིད་དེ་དོན་དག་ག་ཐུགས་བསམ་རྒྱལ་ལ་བཅོས་ཏེ་དམིགས་པ་རྒྱལ་ལ་བཅོས་ཏེ་མཛད་ཐུབ་པ་ན་དེ་སྡིག་པ་མ་ནི་ཚང་མའི་སང་དག་ཅེས་ཆ་ནས་ཤེས་རབ་ནང་གཙོ་བོ་འབྲེལ་ཡོད་མཁན། དེ་ཤེས་རབ་ཡིན་ན་ནང་དེ་ནི་ང་དང་ལྡན་པའི་འཇིག་རྟེན་ལས་འདས་པ་ཆེན་པོའི་ཤེས་རབ་གསུངས་སེ། འོ་དེ་འཇིག་རྟེན་ལས་འདས་པའི་ནང་ནས་དེ་ནི་ཀ་བོ་ང་དང་ད་ཐེག་པ་ཆེན་པོའི་ལམ་མ་བསྟན་མཁན་ནི་ཤེས་རབ་དང་འབྲེལ་ཡོད་མཁན་དེ་ཟུག་གི་ཐོག་ནས་ཉམས་ལེན་མཛད་ཐུབ་ན་དེ་ནི་ཚང་མའི་སང་མ་རྒྱལ་ཤོས་ཟེར་ནོག། དེ་ནས་དེ་ན་གཙོ་བོ་ང་དང་རྡོ་རྗེ་གཅོད་པའི་ནང་ང་གསུངས་པ་མཛད་དེ་འདུག་པ། མདོ་སྡེ་ཟབ་མོ་སྟོན་པས་སྡིག་པ་བྱང་བར་གསུངས་སོ་གསུངས་སོ། ད་བདེན་པའི་ང་དང་སངས་རྒྱས་སི་གསུང་ང་མཛད་མཁན་ནི་མདོ། ཡ་དེ་ན་གཙོ་བོ་ད་ང་དང་མདོ་མ་མང་པོ་ཞིག་ཡོད་དེ་ནོག། དེ་ནང་ན་མདོར་བསྡུས་ཏེ་ཡོད་མཁན་ནི་མདོ་ག་ཟུག་ཞིག་ཡོད་ནའང་སྡིག་པ་དག་ཅེས་ཆ་ནི་མདོ། ཡ་དེ་ན་གཙོ་བོ་དེ་ན་སངས་རྒྱས་སི་མདོ། ང་དང་ད་ཅི་ལོ་སེམས་མེད་ན་ནི་མི་རྟག་པ་བསྟན་མཁན་ནི་མདོ་ཡོད་ཀྱག། ད་དེ་ན་ཚོ་ང་དང་བདེན་པ་བཞི་བསྟན་ན་མཛད་མཁན་ནི་མདོ་ཡོད་ཀྱག། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསྟན་ན་མཛད་མཁན་ནི་མདོ་ཡོད་ཀྱག། ད་ག་ཟུག་ཅིག་ཡིན་ནའང་དེ་ཚང་མ་འོ་ད་བཏོན་ན་མཛད་ན་དེ་བས་ཁ་ནས་ད་སྡིག་པ་དག་ཨེ་ཟེར་ཏེ་གསུང་བ་ནོག། ད་དེ་ན་གཙོ་བོ་ང་དང་དམ་ཚིག་གསུམ་བཀོད་པའི་རྒྱལ་པོ་དང་དེ་ནི་ང་དང་དཔུང་བཟང་གིས་ཞུས་པའི་མདོ་ཟེར་མཁན་ནི་ནང་ང་ཁྱེད་ལྟ་ན་ད། སྔགས་ཀྱི་བཟླས་པ་བྱས་པས་སྡིག་པ་བྱང་བར་གསུངས་སོ་གསུངས་སོ། ད་བདེན་པའི་ང་དང་གསང་སྔགས་ཙམ་ཞིག་ང་དང་སྔགས་ཀྱི་ལྷ་བསྐྱེད་རིམ་བཅོས་སེ་དེ་བས་ཁ་ནས་སྔགས་ཙམ་ཞིག་བགྲང་ང་ཡོད་ནའང་དེ་སྔགས་བགྲང་ཅེས་པོ་གྲངས་ཀ་གཙོ་བོ་མིན་པ་དང་དམིགས་པ་གཙོ་བོ་རང་བཅོས་ཏེ་སྔགས་བགྲང་ང་མཛད་ན་ད་ང་དང་ཁ་འདོན་དགེ་སྦྱོར་དང་མཉམ་པོ་མ་ཎི་དེ་ན་གཙོ་བོ་ང་དང་བཛྲ་ཡ་དེ་མིན་ཙ་ཨ་མི་དེ་བ་ཧྲི་དེ་མིན་པ་དེ་ང་དང་ཡིན། དག་ས་རྗེ་བཙུན་སྒྲོལ་མའི་གཟུངས་སྔགས། འོ་དེ་ནི་ལྷ་མོ་རི་ཁྲོད་ལོ་མ་གྱོན་མའི་གཟུངས་སྔགས། ཡ་དེ་མིན་པ་དེ་ནི་ང་དང་ཡི་རང་རང་སོ་སོའི་སྲུང་མ་རང་རང་སོ་སོའི་ཡི་དམ་མའི་ལྷ་ག་ཟུག་ཞིག་གི་དེ་ནི་ང་དང་བསྐྱེད་དེ། ད་ང་དང་ཡི་ཅི་ཤོག་ག་རེ་སྒོམ་བཟླས་མཛད་ད་ཡོད་ན་ཡང་དེ་བས་ཁྱེད་དང་སྡིག་པ་དག་ཡོད་ཀྱག། དེ་མ་ཚད་པའི་མེ་ཏོག་བརྩེགས་པའི་གཟུངས་ཞུ་མཁན་པའི་ནང་ང་དེ་བཞིན་གཤེགས་པའི་མཆོད་རྟེན་ལ་མཆོད་པ་བྱས་པས་སྡིག་པ་བྱང་བར་གསུངས་གསུངས་ཏེ་ད་ང་དང་སངས་རྒྱས་སི་བཀའ་བོ་མཆོད་རྟེན། ཨོ་ད་ང་དང་རིང་བསྲེལ་ཡོད་མཁན་ནི་མཆོད་རྟེན་ནི་འགྲོ། ཡང་ང་དང་སངས་རྒྱས་སི་དེ་ནི་ང་དང་གདན་འཁོར་ར་མཛད་དེ། ཨོ་སངས་རྒྱས་དེ་ནི་ཕེབས་པ་མཛད་མཁན་ནི་ཀ་བོ་བྱིན་རླབས་དང་འབྲེལ་ཡོད་མཁན་ནི་མཆོད་རྟེན་ནི་འགྲོ། དེ་ནི་དེ་ན་ཚོགས་པ་དེ་ཚོགས་སི་མཆོད་རྟེན་ཀུན་ལ་མཆོད་པ་ཕུལ་ཅེས་པའི་བྱས་ཏེ་ཡང་ང་དང་སྡིག་པ་དག་གི་ཟེར་ཏེ་གསུང་ང་ནོག། དེ་བཞིན་གཤེགས་པའི་སྐུ་གཟུགས་ནི་ལེའུ་ཡི་ནང་ཁོའི་ཁྱད་ཐ་ན་སྐུ་གཟུགས་བཞེངས་པའི་གི་སྡིག་པ་བྱང་བར་གསུངས་གསུངས་སོ། དེ་ནི་བདེན་པའི་ང་དང་སངས་རྒྱས་སི་སྐུ་འདྲ་བཞེངས་ང་མཛད་མཁན། འོ་དེ་ན་ཚོགས་པ་ད་རྟེན་སྐུ་གསུང་ཅི་དང་ཅི་ཞིག་བཞེངས་ང་ཡོད་ན་ཡང་དེ་བཞེངས་མཁན་ནི་ཐོག་པའི་ཁ་ནས་ཡང་ང་དང་སྡིག་པ་དག་ག་ཡོད་ཀྱག། ད་དེ་མ་ཚད་པའི་ད་ང་དང་ཆོས་ཉན་མཁན་ཆོས་ཉན་པ་ཙམ་ཞིག་ཡང་སྡིག་པ་མ་མང་པོ་དག་ཅེས་ཡོད་དོ་ནོག། ཐོས་པ་ཟེར་ཏེ་ཅི་ཡ་ཞུ་ན་ཐོས་པའི་ཤེས་རབ་རྒྱུད་ལ་སྐྱེ་ཅེས་ཡིན་ནོག། དེ་ན་གཙོ་བོ་ཆོས་ཀློག་མཁན་ཅིག་ཡིན་ན་ཡང་ཆོས་ཀློག་མཁན་པའི་བྱས་ཏེ་ཡང་སྡིག་པ་དག་ཀྱག། ཅི་ཡ་ཞུ་ན་ད་ང་དང་གཙོ་བོ་རང་ཡིན་སེམས་པ་བཟང་པོ་ནང་འབྲེལ་ཏེ་ཡོད་ན་ད་ཕན་ད་ཕན། དེ་མིན་པ་དེ་ང་དང་ཁའི་ཁ་ནས་ཀློག་ཅེས་གཅིག་པོ་ཙོགས་ཤིག་ཡིན་ན་དོན་མེད་དེ་ད་ང་དང་ངག་འཁྱལ་ལ་སོགས་པའི་སྡིག་པ་མི་བསགས་ཅེས་སི་དེ་ཟུག་གི་ང་དང་དགེ་བ་བསགས་ཅེས་སི་ཕན་ཡོན་ཡོད་དེ་ནོག། དེ་ན་གཙོ་བོ་ཆོས་འབྲི་ཡ་མཛད་ཅེས། ད་ང་དང་འབྲི་ཡ་མཛད་ཅེས་པོ་དུས་དང་བསྟུན་ཏེ་སྔན་མ་ནང་སྔ་མ་དང་ང་དང་མ་ཅི་ཆོག་རེ་ཤོག་གུ་ནས་ཁ་མ་འབད་བརྩོན་མང་པོ་བཅོས་ཏེ་བྲིས་བོ་ཤོག་དང་། དང་དེ་རིང་དེ་ནི་ང་དང་ཆོས་འབྲི་ཡ་མཛད་མཁན་ཚང་མས་རང་རང་སོ་སོའི་ང་དང་ཁ་པར་བརྒྱུད་དེ་ཡང་ན་ང་དང་མོ་བೈལ་བརྒྱུད་དེ་འབྲི་ཡ་མཛད་ཅེས་མང་པོ་ཡོད་དེ་ནོག། དེ་ཙོགས་སུ་དེ་ནི་ང་དང་ཆོས་སངས་རྒྱས་སི་གསུང་རབ་ལ་དེ་ནི་ང་དང་ཞིབ་འཇུག་བཅོ་ཅེས་ཟེར་ར་ཙོགས་དེ་ཚང་མ་མ་དགེ་བ་ཆེན་མོ་ཡིན་ཀྱང་འཇུག། ད་དེ་ན་གཙོ་བོ་ཡང་འདུལ་བ་ལུང་གི་ནང་བཀོད་ཁྱེར་ཏེ་ན་གང་ཞིག་སྡིག་པའི་ལས་བྱས་པ། དགེ་བ་ཡི་ནི་སྒོ་བཅད་དེ། ཉི་ཟླ་སྤྲིན་ལས་བྱུང་བ་བཞིན། འཇིག་རྟེན་འདི་ལྟར་སྣང་བར་འགྱུར་ཟེར་ཏེ་གསུངས་པ་ཟེར་ཏེ་འདུག་བ། སུ་ཞིག་དེ་ནི་ང་དང་སྡིག་པའི་ལས་མ་མང་པོ་ཞིག་བསགས་ཡོད་ན། འོ་དེ་ནི་དེ་བས་ཁྱེར་ཏེ་དགེ་བ་གཅིག་བཅོས་པ་ཙམ་ཞིག་གིས་འོ་ད་དེ་ནི་ཉི་ཟླ་སྤྲིན་ནས་མ་ནས་བིངས་སེ་ཆ་ཙོགས་པ། སྤྲིན་པའི་ཉི་མ་ནང་ཟླ་བ་མ་ནས་འགབ་སེ་མེད་ད་ཙོགས་པ། འཇིག་རྟེན་ནི་སྣང་བ་ཚང་མ་ཤར་ར་ན་མཉམ་པོ་འོད་ཕོག་སེ་དེ་ང་དང་ཅི་ཚང་མ་མཐོང་ཐུབ་པ་ཙོགས་པ། འོ་དེ་ནི་སྡིག་པ་མ་མང་པོ་ཞིག་བསགས་ཏེ་ཡོད་མཁན་ཚང་མའང་ནུས་པ་མེད་མཁན་སོང་སྟེ་ཤུགས་ཆུང་སོང་སྟེ་ད་དགེ་བ་རྒྱ་ཆེན་མོ་ཞིག་འགྱུར་ཐུབ་པ་ནོག་ཟེར་ཏེ་གསུང་བ་མཛད་ད་ནོག། གསུངས་པ་སང་ད་ཡི་བའི་ཁ་ནས་ང་དང་ཐེ་ཚོམ་ཡོང་ཅེས་ཅན་ཅིག་ནང་དྲི་བ་དེ་བའང་གསུང་བ་མཛད་ད་འདུག་བ། དག་ས་ཐར་རྒྱན་ཀུན་ནས་ནང་ང་། ད་སྡིག་པའི་གཉེན་པོ་ཟེར་མཁན་པོ་དགེ་བ་དེ་ཙོགས་སེ་གཉེན་པོ་ཀུན་སྤྱོད་དེ་སྟོབས་ཉམས་ལེན་བཅོས་སེ་ང་དང་སྡིག་པ་དག་ག་ན། ད་དེ་ཙོགས་སེ་སྡིག་པ་དག་ཅེས་པོ་ལ་སྡིག་ཅན་ཅིག་ཡིན་ན་ཀ་ཏོ། དེ་ནི་ཁོས་དགེ་བའང་རྒྱ་ཆེན་མོ་ཞིག་བཅོ་དགོས་ཤེས་ཡིན་ནོག། ཀ་བོ་ཞིག་ཡིན་ནོག། དེ་ཞིག་མེད་ན་ཁོ་འདྲ་འདྲ་ཆ་ཐུབ་ཅེས་མེད་ནོག་པ་ཧ་ལ་བསམ་མཁན་ནི་བསམ་པ་ཡོང་ན་མཉམ་པོ། ད་དེ་བོ་ལ་གཙོ་བོ་སངས་རྒྱས་སི་དེ་ནི་མྱ་ངན་ལས་འདས་པ་མྱང་འདས་ཆེན་པོ་གི་མདོའི་ནང་གསུང་བ་མཛད་དེ་འདུག་བ། དགེ་བ་གཅིག་བྱས་ཀྱང་སྡིག་པ་མང་པོ་འཇོམས་ཏེ་གསུང་བ་མཛད་དེ། ད་ཅི་ནོག་ཟེར་ན་དགེ་བ་བོ་སྣ་ཁ་གཅིག་གཅིག་མ་ནས་ཆུང་གཅིག་མ་ནས་བཅོ་ཐུབ་པ་མེད་ན་དེ་བོ་སྡིག་པ་སྣ་ཁ་སྣ་མང་པོ་ཅིག་ང་དང་ནུས་པ་མེད་མཁན་བཅོ་ཐུབ་པ་ནོག། ཅི་ཡ་ཞུ་ན་དགེ་བ་ནང་སྡིག་པ་གཉིས་ཀའི་ནང་ནས་ང་དང་ནུས་པ་ཆེ་ཤོས་པོ་ད་སྡིག་པའི་ཁ་ནང་ཡོང་བ་རྒྱག་པ་ཡིན་ནའང་ནུས་པ་ཆེ་རིག་པོ་དེ་ནི་དགེ་བའི་ནང་ན་དགེ་བ་ང་དང་སྤུས་ཀ་དག་པོ་བྱས་ནས་དགེ་བ་རྩ་ཆེན་མོ་བྱས་ནས་དགེ་བ་བྱང་ཆུབ་པའི་སེམས་དང་འབྲེལ་བ་ཡོད་མཁན་ནི་དགེ་བ། འོ་དེ་ཙོགས་སེ་དགེ་བ་ཅིག་ང་དང་མཛད་ཐུབ་པ་ན། འོ་དེ་ཙོགས་སེ་དགེ་བ་བས་དེ་ནི་ཅི་རྒྱུ་རེད་ཀྱང་ཞུ་ན་ད་སྡིག་པ་ཚང་མ་ང་དང་མེད་མཁན་བཅོ་ཐུབ་ཅེས་བྱས་ནས་ད་དགེ་བ་རླབས་ཆེན་མོ་དགེ་བ་བྱིན་རླབས་ཆེན་མོ་དགེ་བ་སྟོབས་ཆེན་མོ་དགེ་བ་གཟི་བརྗིད་ཆེན་མོ་དགེ་བ་ནུས་པ་ཆེན་མོ་ཅན་ཅིག་གྱུར་ཏེ་ཡོད་དེ་ནོག་ཟེར་ཏེ་གསུངས་འདུག་བ། འོ་དེ་གསུངས་པ་སང་ད་དེ་ང་དང་ཁག་ཆེན་མོ་ཡིན་ཀྱང་། གསུངས་པ་སང་ནི་རྒྱལ་སྲས་ཞི་བ་ལྷ་ཡི་བྱང་ཆུབ་སེམས་དཔའི་སྤྱོད་འཇུག་གི་དེ་ནི་ང་དང་མགོ་ཡི་ནང་གསུང་བ་མཛད་དེ་འདུག་བ། འོ་ད་ཅི་ཞོག་ག་རེ་ང་དང་བྱང་ཆུབ་པའི་སེམས་ཟེར་མཁན་པོ་མ་རྩ་ཆེན་མོ་ཡིན་མཁན། འོ་ད་ང་དང་བྱང་ཆུབ་པའི་སེམས་ཞུ་མཁན་པོ་ལས་སླ་མོ་ཡིན་ན་མ་ནས་སྐྱེ་ཐུབ་ཅེས་མ་ནས་མེད་མཁན། གསུངས་པ་སང་ནི། ད་ང་དང་བྱང་ཆུབ་པའི་སེམས་ཟེར་མཁན་པོ་གལ་ཏེ་སྐྱེ་ག་སྐྱེ་ན་དེ་བས་སང་ཚ་ལྷག་པའི་དགེ་བ་ཞིག་ཅང་གང་དགོས་ཤེས་མེད་ཀྱག་ཞུས། ད་ཡིན་ན་ཨི་ཙོགས་སེ་སྐྱེ་ཅེས་པོ་མ་ལས་སླ་མོ་མ་ནས་མེད་ཀྱག་པར་ཕ་རི་ག་མ་ནས་ང་དང་སྐྱེ་ཐུབ་པ་མ་ནོག། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། གློག་འགྱུ་སྐད་ཅིག་རབ་སྣང་སྟོན་པ་ལྟར། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་། གསུང་བ་མཛད་དེ། དེ་ནས་བདེན་པའི་ང་དང་སྤེག་ལ་ན་ཉི་མ་མེད་པའི་མཚན་མོ་ཟླ་བ་མེད་པའི་མུན་ནག་སྐར་མ་མེད་པའི་སྤྲིན་རུམ་མི་ནང་ང་དེ་ང་དང་ཡིན་པ་གློག་འགྱུ་ཟེར་མཁན་པོ་ཁྱེད་ལྟ་ན་ཀ་བོ་ང་དང་ནམ་མཁའ་གློག་ཤར་ར་ནོ་བ་དེ་ཙོགས་སེ་ནག་ཐིབ་ཐིབ་ཅིག་གྱུར་བའི་གནས་སྐབས་པའི་ནང་གློག་ཅིག་ཤར་ར་ན་མཉམ་པོ་གློག་པོ་དུས་ཐུང་ཅིག་ན་ཁྲ་ལེམ་ཅོ་ན་མཉམ་པོ་ཨི་འཇིག་རྟེན་ནས་དེ་ནས་སྣང་བ་ཚང་མ་མཐོང་ཐུབ་པའི་ན། ད་དེ་ན་གཙོ་བོ་དེ་ནི་ང་དང་ཨི་ཙོགས་སེ་མུན་དིག་ཞིག་གི་ནང་ཁོ་ང་དང་འོད་འབར་ར་ཙོགས་པ། ཨི་ཙོགས་སེ་ང་དང་སྐབས་མ་ནས་མི་ཐོབ་ཅེས་ཞིག་གི་དེ་ཟུག་ཞིག་ན་སངས་རྒྱས་སི་ད་གཙོ་བོ་དེ་ནི་གསུང་བ་མཛད་མཁན་ནི་གསུང་ཚང་མ་ཡང་ཉམས་ལེན་ཅོ་མཁན་ཉུང་ཆེ་ན་སྐབས་སེ་ན། དེ་ནང་ནས་ང་དང་སངས་རྒྱས་སི་གསུང་ཀུན་ལ་དེ་ནི་མ་ནས་བྱིན་རླབས། ད་ང་དང་ཅི་ལོ་ཉམས་ཅེས་ཁོ་རང་རང་བཞིན་ནི་མེད་ཀྱག་པ་ཡིན་ན་ང་དང་ཉམས་ལེན་ཅོ་མཁན་ནི་མི་ཡུལ་ནི་ཉམས་ལེན་མ་ཅོས་པ་ཁྱད་དེ་ཙམ་ཞིག་སླེབས་ཅེས་ལ་མ་དཀགས་པོ་ཡིན་མཁན་ནི་དུས་ངན་པ་ཨི་ཟུག་ཞིག་གི་གནས་སྐབས་ལ་ང་དང་ཆོས་དགེ་བ་ཅོ་མཁན་ནང་ཆོས་ལ་ཐོས་པ་ཅོ་མཁན་ནང་དེ་ནང་བྱང་ཆུབ་པའི་སེམས་རང་གི་རྒྱུད་ལ་སྐྱེ་ཅེས་སི་ཐབས་ལ་འབད་བརྩོན་ཅོ་མཁན་རེ་རེ་གཉིས་རེ་མ་ནས་མེད་ན། ད་དེ་འོ་མ་ང་དང་འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་ཟེར་ཏེ་དེ་ནས་པར་ཕ་རི་ག་མ་ནས་དེ་ཙོགས་སེ་མང་པོ་ཡོང་ང་མ་ནོག། ད་དེ་ཙོགས་སེ་ཡོང་ང་ན་མཉམ་པོ་དེ་ནས་དེ་དགེ་བ་འོ་མ་ནས་ཧ་ལས་ཤེས་སི་དགེ་བ་སྟོབས་ཆེན་མོ་ཡིན་ནོག་ཟེར་ཏེ་གསུང་བ་མཛད་དེ་འདུག་བ། ད་གསུངས་པ་སང་ནི། འོ་དེ་ཙོགས་སེ་དེ་ནི་ང་དང་དགེ་བ་རྒྱ་ཆེན་མོ་བོ། ད་ང་དང་གཙོ་བོ་བྱང་ཆུབ་པའི་སེམས་ནང་འབྲེལ་ཡོད་མཁན་ཡིན་པ་སང་གསེར་འོད་དམ་པའི་མདོ་ཡི་ནང་ང་ཁྱེད་ལྟ་ན། གང་ཞིག་བསྐལ་པ་སྟོང་རྣམས་སུ། སྡིག་པ་ཤིན་ཏུ་མི་བཟད་བགྱིས། ལན་གཅིག་རབ་ཏུ་བཤགས་པ་ཡིས། དེ་དག་ཐམས་ཅད་བྱང་བར་འགྱུར། གསུངས་དང་མཛད་དང་འདུག་བ། ག་བོ་ཁྱེད་ལྟ་ན་མི་སུ་དང་སུ་ཞིག་གིས་བསྐལ་པ་སྟོང་བརྗོད་ན་ནི་བུ་མ་ནི་ཧ་ལས་ཤེས་ཟེར་ད་གྲངས་ཀ་མེད་མཁན་ནི་སྔན་ནས་སྔན་ནས་ཕར་ལ་བརྗོད་ནོ། ད་རྒྱུན་རིང་མོ་ཞིག་གི་ནང་གོ་སྡིག་པའང་ཁྱེད་ལྟ་ན་མ་ནི་སྡིག་པ་མ་ནི་ཆེན་མོ། ག་བོ་ཁྱེད་ལྟ་ན་ང་དང་པ་སྲོག་གཅོད་པའི་སྡིག་པ་ཟེར་ར་ཙོགས། དེ་ན་ནི་ང་དང་སྡིག་པ་པ་ཞེ་སྡང་དང་བྲལ་བའི་སྡིག་པ་ཟེར་ར་ཙོགས། ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། དེ་བས་བཟོད་པ་ནན་ཏན་དུ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ། ཟེར་ཏེ་ཞི་བ་ལྷས་སྤྱོད་འཇུག་ན་གསུངས་པ་མཛད་མཁན་ཙོགས། དེ་ནས་སྡིག་པ་ཟེར་མཁན་ནི་ནང་ནས་ཆེ་ཤོས་པོ་ཞེ་སྡང་ནང་འབྲེལ་ཡོད་མཁན་ནི་སྡིག་པ་བོ་ཡིན་ནོ། འོ་དེ་ཙོགས་སེ་སྡིག་པ་ཞིག་ཡིན་ན་ཡང་དེ་ནས་ལན་གཅིག་ཁོས་མ་ནས་སྙིང་ཁོང་རུས་པའི་གཏིང་ནས་བཤགས་པ་ཞུས་ན་དེ་བས་ཁྱེད་ལྟ་ན་ད་ཅི་ཆ་ཀྱང་ཞུ་ན་ད་སྔན་ལ་བསྐལ་པ་མང་པོའི་ནང་བསགས་མཁན་ནི་སྡིག་པ་ཚང་མ་ཁྱེད་ལྟ་ན་མ་ནས་ཆུང་ཆ་ནོ་ཟེར་ཏེ་གསུངས་པ་མཛད་དོ། འོ་དེ་ཟུག་ཡིན་མཁན་བས་ཟེར་ད་གཉེན་པོ་ཀུན་སྤྱོད་དེ་སྟོབས་ཟེར་མཁན་པོ་ད་མ་ནས་ཁག་ཆེན་མོའི་ནང་ནས་ཆེན་མོ་ཡིན་ཀྱང་ཞུ། ད་གསུངས་པ་སང་སྔན་མ་སྔན་མ་དེ་ནས་ཁྱེའུ་བདེ་བྱེད་ཟེར་མཁན་ནི་རང་ཡང་ཨ་མ་བསད་མཁན་ནི་ད་མི་མ་སྡིག་ཅན་ཅིག་ཡིན་ཀྱག་པ། ཁོང་ཚོ་ཞིག་ཡིན་ན་གཉེན་པོ་ཀུན་སྤྱོད་དེ་དེ་ནས་ང་དང་སྟོབས་ཉམས་ལེན་བཅོས་པ་ལ་བརྟེན་ཏེ་སྡིག་པ་ཚང་མ་དག་སྟེ་དེ་ནས་ང་དང་འཕགས་པ་རྒྱུན་ཞུགས་ཀྱི་འབྲས་བུ་ཐོབ་ཟེར་ཏེ་གསུངས་པ་ནོ། ད་གསུངས་པ་སང་དེ་དབང་ཁྱེད་དང་གང་ཞིག་སྔོན་ཆད་ཕ་མར་གྱུར་པ་ལ། ཕྱི་ནས་བག་དང་ལྡན་པར་གྱུར་ཏེ་ཡང་། ཟླ་བ་སྤྲིན་བྲལ་ལྟ་བུར་རྣམ་མཛེས་ཏེ། དགའ་བོ་སོ་ཕྲེང་མཐོང་དང་བདེ་བྱེད་བཞིན། གསུངས་པ་མཛད་དེ་ཀྱག་ད་དེས་དེ་ནི་ང་དང་སྟོབས་བཞི་པའོ། ངེས་པ་ལས་ལྡོག་པའི་སྟོབས་ཞུ་མཁན་པོ་ཡིན་ནོ། ད་ཅི་ནོག་ཞུ་ན་ཡི་བོ་ཁྱེད་ལྟ་ན་ང་དང་རྣམ་སྨིན་མ་ནས་ཐག་ཆོད་དེ་སྨིན་བྱེད་ཅན་ཡིན་ནོ་ཞུ་ས་གཙོ་བོ་ལས་རྒྱུ་འབྲས་ལ་ཡིད་ཆེས་སེ་དད་པ། འོ་དེ་ཙོགས་སུ་དགོས་ས་ནོ་བ། ད་ལས་འབྲས་ལ་ཡིད་ཆེས་པོ་ཞིག་ཡོངས་པ་སང་དེ་བས་ཁ་ནས་དེ་ནི་ང་དང་ད་ཆོས་དགེ་བ་སྒྲུབ་བྱེད་ལ་ང་དང་བསམ་པ་སྐྱེ་ཅེས་ཡིན་ནོག་པ། དེ་ན་བིན་མཁན་པའི་རྗེས་སུ་སངས་རྒྱས་བཅོམ་ལྡན་འདས་སུ་མགོ་མ་མགོ་མ་གདུལ་བྱ་སེམས་ཅན་ཐམས་ཅད་ལ། ད་ཀ་བོ་སྤྱིར་བཏང་ནི་སངས་རྒྱས་སི་གསུང་ཁྱེད་ལྟ་ན་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་གོ་བས་ལྡོག་སུ་ལ་བསྟན་ཀྱང་གོ་བར་མི་བྱ་སྟེ། མི་སྨྲ་ནགས་འདབ་བཞིན་དུ་གནས་པར་བྱ། ཟེར་ཏེ་སངས་རྒྱས་སི་གསུང་ཟབ་པ་དང་ཞི་བ། དེ་ནི་ང་དང་སྤྲོས་པའི་མཐའ་ཐམས་ཅད་དང་བྲལ་མཁན་ནི་གསུང་གཅིག་གཅིག་མ་ནི་གསུང་བ་མ་མཛད་ཀྱག་པ་ཡིན་ན་ཡང་ད་ང་དང་གདུལ་བྱ་སེམས་ཅན་ཚང་མའི་ཀ་བོ་ཁྱེད་ལྟ་ན་གོ་ཚོད་ལ། དེ་ནི་གསུང་གཅིག་ཉིད་དུ་གསུངས་ན་ཡང་དུ་མ་ཉིད་དུ་སོ་སོར་གོ་གསུང་བ་ནང་བཞིན་དེ་ནི་ང་དང་ཚང་མའི་སེམས་མའི་རྒྱུད་ལ། དེ་ནི་ཀ་བོ་ཆོས་ཉམས་ལེན་བཅོ་བའི་ཚེ་ཀ་བོ་ན་ཀ་སླེབས་པ་ན་མཉམ་པོ་གོ་ཅེས་པོ་ལ་གཙོ་བོ་སངས་རྒྱས་བཅོམ་ལྡན་འདས་སུ་དེ་ནི་ང་དང་དག་ས་བཀའ་དང་པོ་བདེན་པ་བཞི་ཡི་ཆོས་ཀྱི་འཁོར་ལོ་བོ། ད་ང་དང་གདུལ་བྱ་སེམས་ཅན་ཚང་མ་ལ་ལས་འབྲས་ཡིད་ཆེས་ཤེས་སུ་ཕི་ཡ་ཁྱེད་ལྟ་ན་ད་ན་མཛད་མཁན་ནི་ད་གསུང་ཆོས་ཤིག་གྱུར་ཏེ་ཡོད་དེ་ནོ་བ། འོ་དེ་ཙོགས་སུ་དེ་ནི་ང་དང་ལས་འབྲས་ལ་ཡིད་ཆེས་སེ་དད་པ་དེ་ཡོད་ནང་རགས་སུ་དེ་ནི་ང་དང་ལས་རྒྱུ་འབྲས་བོ་ཡོད་དང་ཡོད་དེ་ཡིན་ནོག་པ། ཡིན་ན་ཡང་ལས་རྒྱུ་འབྲས་ཟེར་མཁན་པོ་ཐག་བཅད་སེ་དེ་ནི་ང་དང་བདེན་པ་རང་ཡིན་མཁན་ནི་ལས་རྒྱུ་འབྲས་ཤིག་བདེན་པར་གྲུབ་མཁན་ནི་ལས་རྒྱུ་འབྲས་ཤིག་དེ་ཟུག་ཅིག་མ་ནས་མེད་ནོ་སོ། ད་ལས་རྒྱུ་འབྲས་ཐག་ཆོད་ད་ན་མཉམ་པོ་དེ་ནི་དེ་ཙོགས་སེ་ངེས་ཤེས་སུ་ཁྱེད་ལྟ་ན་ཡང་བདེན་འཛིན་ནི་བློ་དང་འབྲེལ་མཁན་ནི་ངེས་ཤེས་ཤིག་སྐྱེས་ན་དེ་ཡང་འགྲིག་ག་མ་ནོ་གསུང་བ་མཛད་དེ། དེ་ནི་སངས་རྒྱས་བཅོམ་ལྡན་འདས་སི་ཀ་བོ་དེ་ནི་ང་དང་གཙོ་བོ་དེ་ནི་བཀའ་བར་པ་མཚན་ཉིད་མེད་པའོ། འོ་ད་ང་དང་བྱ་རྒོད་ཕུང་པོའི་རི་ཡ་གསུང་བ་མཛད་དེ་ནོ། འོ་གསུངས་པ་སང་དེ་ནི་ང་དང་ཡིན། དེ་བས་ན་སྐབས་ལ་གཙོ་བོ་བདག་མེད་དེ་དོན་དང་སྟོང་པ་ཉིད་ཀྱི་དོན་ཚང་མ་གཙོ་བོ་གསུང་བ་མཛད་དེ་ནོག་ད་དེ་གང་སྟེང་ནས་དེ་ནི་ང་དང་ད་བདག་མེད་ཀྱང་དེ་ནི་ང་དང་ལས་རྒྱུ་འབྲས་རང་བཞིན་མ་གྲུབ་པའི་ནོག་ཟེར་ན་ཡང་མ་ནས་ཅང་གང་མ་ནས་མེད་མཁན་སྟོང་པ་སྟོང་རྐྱང་ཅིག་ག་བསམ་པ་ཡང་འཁོར་ཧྲིལ་ཅན་ནོག་པ་གསུངས་པ་དེ་ཙོགས་སུ་བསམ་པའང་མེད་མཁན་ཆ་ཆེ་ཟེར་བས་དེ་ནི་སངས་རྒྱས་བཅོམ་ལྡན་འདས་སི་ད་ང་དང་རྩྭ་མཆོག་གྲོང་བ་དེ་ནི་ང་དང་ཀ་བོ་ད་གཙོ་བོ་སངས་རྒྱས་བཅོམ་ལྡན་འདས་སི་དེ་ནི། ད་བཀའ་ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་སྐོར་ཞུ་མཁན་པོ་ད་ང་དང་གཙོ་བོ་ད་དེ་བས་བརྗོད་བྱ་གཙོ་བོར་མཛད་དེ་ད་ནི་ང་དང་སངས་རྒྱས་བཅོམ་ལྡན་འདས་སི་སྤྲོས་པའི་མཐའ་ཐམས་ཅད་དང་བྲལ་ཏེ་ཡོད་མཁན་ནི་ཆོས་སྐོར་བོ་ཀ་བོ་སངས་རྒྱས་བཅོམ་ལྡན་འདས་མགོ་མ་རང་དེ་ནི་མཁྱེན་ཏེ་ཡོད་མཁན་ནི་དེ་ན་ཆོས་སྐོར་བོ་རང་ཐ་མ་ང་དང་སྐོར་ར་མཛད་དེ་ཡོད་དེ་ནོ། འོ་དེ་གསུངས་པ་སང་ད་དེ་ཙོགས་སེ་དེ་ནི་སངས་རྒྱས་སི་སྐོར་ར་མཛད་མཁན་ནི་གསུང་ཆོས་པོ་དེ་ནི་ང་དང་སངས་རྒྱས་སི་ཀ་བོ་ཁྱེད་དང་གསུང་མཁན་པོ་ལའང་ཡིད་ཆེས། དེ་ཁ་ནས་ལས་རྒྱུ་འབྲས་ཡོད་མཁན་པོ་ལའང་ཡིད་ཆེས། དེ་ཁ་ནས་དེ་ནི་ང་དང་ད་ང་དང་དེ་ནས་ད་རིང་ང་ལ་ཞུ་མཁན་ཚོ་འདྲེན་པ་རྣམས་ཀྱིས་བདག་གི་དེ་ནོངས་པ་ལགས་པ་གསུང་དུ་གསོལ། འདི་ནི་བཟང་པོ་མ་ལགས་པས་སླན་ཆད་བདག་གིས་ཡོང་མི་བགྱིད་གསུངས་སོ། ད་བདེན་པའི་རང་ང་དང་ཨི་ཡུ་ཐག་ཆོད་དེ་ད་ང་དང་མ་འགྲིག་དོ། ཉེ་རང་གསུང་མཁན་ནི་ལམ་བོ་ནི་ང་ཅག་མི་ཆ་ཞེས་སུ་མ་ནི་མ་འགྲིག་དོ་གསུངས་སོ། དེ་ནི་ངེས་པ་ལས་ལྡོག་པའི་སྟོབས། འོ་ད་ཨི་ཡུ་ཁྱེད་ད་ན་ཉམས་ལེན་བཅོས་སེ་དེ་ནི་སྡིག་པ་དག་བྱེད་ཆེན་པོ་དཔེར་ན། ད་ང་དང་དག་ས་མགོ་མ་མགོ་མ་ད་ཀ་བོ་ཁྱེད་ད་ན་གཅུང་དགའ་བོ་ཞུ་མཁན་ན་སངས་རྒྱས་སི་དེ་ནི་ང་དང་ནོར་གྱུར་ཏེ་ཡོད་དེ་ནོ། དེ་ནི་ཁོང་ངི་དེ་ནི་ཀ་བོ་རང་ངི་མནའ་མ་དེ་ནི་ཆགས་པ་ཤུགས་ཆེན་མོ་སྐྱེ་མཁན་ཅིག་ཡོད་ཀྱག་པ། ད་དེ་བོ་དེ་ན་གཙོ་བོ་ད་ང་དང་ནོར་ཞེན་ཆགས་ཅི་དང་ཅི་ཅིག་ན་དེ་ཚང་མ་ད་གཙོ་བོ་ད་དེ་བོ་ཆགས་པ་ཞེས་གཙོ་བོ་ཡིན་མཁན་པོ་ཡིན་ནོ། ད་དེ་གཙོ་བོ་སྡིག་པ་ཆེན་མོ་ཅན་ཅིག་ཡོད་པ་ཡིན་ན་དེ་ངེས་པ་ལས་ལྡོག་པར་སྟོབས་ཉམས་ལེན་བཅོ་མཁན་པའི་བྱས་ཏེ་དེ་ནི་ཁོང་སྡིག་པ་དག་སེ་ད་དགྲ་བཅོམ་པའི་གོ་འཕང་ཐོབ་སེ་ཡོད་གསུངས་པ་ནོ། གསུངས་པ་སང་དེ་དབང་ཁྱེད་དང་གང་ཞིག་སྔོན་ཆད་ཕ་མར་གྱུར་པ་ལ། ཕྱི་ནས་བག་དང་ལྡན་པར་གྱུར་ཏེ་ཡང་། ཟླ་བ་སྤྲིན་བྲལ་ལྟ་བུར་རྣམ་མཛེས་ཏེ། དགའ་བོ་སོ་ཕྲེང་མཐོང་དང་བདེ་བྱེད་བཞིན་གསུངས་པ་མཛད་དེ། ད་ལྟེ་བའི་ཁ་ནས་གཙོ་བོ་ཉེས་པ་ལས་ལྡོག་པའི་སྟོབས། ཉམས་ལེན་བཅོས་ན་འཁོར་བ་ལས་ཐར་ཅན་འདུག་ཉེས་པ་ལས་ལྡོག་པའི་སྟོབས། དེ་ན་གཙོ་བོ་དེ་ནི་ང་དང་ཨི་ཚོགས་སོའི་སྟོབས་ཀའོ། དེ་ནི་རྣམ་པ་སུན་འབྱིན་པའི་སྟོབས། དེ་ན་གཙོ་བོ་དེ་ནི་ང་དང་རྟེན་གྱི་སྟོབས། གཉེན་ཀའོ་ཁྱེད་དེ་ན་སུན་འབྱིན་པའི་སྟོབས། དེ་ནི་ང་དང་ཡང་དེ་ཚོགས་སའི་སྟོབས་པོ་ཚང་མ་ཉམས་ལེན་བཅོས་སེ་ཁྱེད་ན་སྟོབས་བཞི་བོ་ཉམས་ལེན་བཅོས་སེ་བཅོས་སེ་དེ་ནི་ང་དང་འཁོར་བ་ནས་ཐར་ཅེས་ཡོད་མཁན། སྟོབས་བཞི་ཡི་ཉམས་ལེན་བཅོས་སེ་ངན་སོང་ནས་ཐར་ཅེས་ཡོད་མཁན། སྟོབས་བཞི་ཡི་ཉམས་ལེན་བཅོས་སེ་ད་ང་དང་ཚེ་འདིའི་ཁ་མ་ཚད་པའི་ཚེ་རབས་ཚེ་རབས་ནས་བསགས་ཏེ་ཡོད་མཁན་ནི་སྡིག་པ་དང་སྒྲིབ་པ་ཚང་མ་དག་ཅེས་ཡོད་མཁན་མཁྱེན་པའི་བྱས་ཏེ། འོ་ད་ལྟ་ང་དང་ཨི་ཚོགས་ཉམས་ལེན་བཅོ་ཅེས་སི་ཚིར་ཀ་འུན་གསུང་བ་མཛད་དེ་ཡོད་དེ་ནོག་འོ་དེ་སོང་པ་ཨི་བོ་དེ་ནི་ནམ་རྒྱུན་དུས་རྒྱུན་དུ་ང་དང་ཁག་ཆེན་མོ་ཡིན་ནོག་ད་དེ་ན་ན་སྤྱིར་བཏང་ནི་ང་དང་སྡོམ་བདེ་མོ་བཅོས་ཏེ་ཞུས་ན། དེ་ནི་མགོ་མ་མགོ་མ་རང་ད་ཀ་བོ་ང་དང་ཡིན་ཉི་མ་ཉི་མ་ནང་གོ་ཁ་འདོན་དགེ་སྦྱོར་ཅིག་མཛད་ད་ན་དེ་ནི་དེ་བའི་ནང་ཁོ་རེ་ནང་ང་སྟོབས་བཞི་ཆ་ཚང་ཚང་ནོག་ཀ་བོ་མགོ་མ་ང་དང་རང་ངི་དེ་ནི་བདེན་པའི་ང་དང་ད་ངའི་མི་ཚེ་ཡི་ནང་ཁ་དུས་པོ་སྐོར་ལ་མ་མང་པོ་ཞིག་ཕུད་འདུག་སོང་པ་སང་སྡིག་པ་མ་མང་པོ་ཞིག་བསགས་འདུག་དག་སེ་ངའི་ལུས་རྟེན་པའི་ཁ་ཁ་སྡིག་མང་པོ་བསགས་འདུག་དག་སེ་ངའི་ལུས་རྟེན་པའི་ཁ་སེམས་མེད་ན་ནི་བསམ་ངན་མང་པོ་བསམ་མ་རག་དག་སེ་ངའི་ལུས་རྟེན་པའི་ཁ་གཟུགས་པོའི་ཁ་ནས་མ་ནི་མི་དགེ་བ་མ་མང་པོ་ཞིག་བཅོ་ཅེས་ཆ་རུག་སོང་པ་སང་ཡིན་ན་བ་ན་ང་དང་དཔེ་ཡ་བླངས་ཏེ་སྐྱེ་བ་མ་མང་པོའི་ངང་ལ་ཡང་ངས་ཐག་ཆད་དེ་ཡི་ཙོགས་མང་པོ་བཅོ་མཁན་ཡིན་ཅེས་འདུག་ད་དེ་ཚང་མ་ཐག་ཆད་དེ་མ་ནི་མ་འགྲིག་ཡིན་ནོག་བསམ་མཁན་ནི་བསམ་བློ་གཙོ་བོ་སྐྱེས་ཏེ་དེ་རིང་ང་དང་ད་ཅི་ཆོག་ག་རེ་འགྱོད་པ་སེམས་མེད་ནང་ནས་སྐྱེ་ན་མཉམ་པོ་དེ་ནས་དེ་བོ་ལ་རྣམ་པ་སུན་འབྱིན་པའི་སྟོབས་ཞུ་མཁན་པོ་དེ་བོ་འགྱུར་ཏེ་ཡོད་དེ་ནོག་དེ་ཁ་ནས་ད་ང་དང་ཚོགས་ཞིང་གསལ་འདེབས་བཅོས་སེ་དེ་ནས་ཀ་བོ་ད་ང་ལ་སྐྱབས་འགྲོའི་ཚོགས་ཞིང་གསལ་འདེབས་བཅོ་ཅེས་ཅན་ཡིན་ནོག་དེ་ན་གཙོ་བོ་རང་རང་སོ་སོའི་ཡི་དམ་ལ་ཅི་དང་ཅི་ཞིག་བསྟེན་ན་ཡོད་ན་ཡང་དེ་བོ་ལ་ང་དང་ཚོགས་ཞིང་གསལ་འདེབས་བཅོ་ཅེས་པོ་འོ་ད་དེ་ནས་ང་དང་རྟེན་གྱི་སྟོབས་འགྱུར་ཏེ་ཡོད་དེ་ནོག་དེ་ཁ་ནས་དེ་ནས་ང་དང་ད་ཚོགས་ཞིང་གསལ་འདེབས་བཅོས་པ་ཙམ་མིན་པ་འོ་ད་ང་དང་དེ་ནས་ཀ་ཟུག་ཁ་འདོན་དགེ་སྦྱོར་སྔགས་བསག་ག་འགྲོ་ཡ་དེ་ན་གཙོ་བོ་དེ་ནས་ཚོགས་ཞིང་ལ་དམིགས་པ་བཅོ་བ་འགྲོ། དེ་ན་གཙོ་བོ་ང་དང་སེམས་མི་ཐོག་པའི་ནང་གཙོ་བོ་དེ་ནི་ང་དང་ད་ཅི་ཆོག་ག་རེ། བྱང་ཆུབ་པའི་སེམས་དང་འབྲེལ་ཡོད་མཁན་སྟོང་ཉིད་དེ་ལྟ་བ་ནང་འབྲེལ་ཡོད་མཁན་ནི་བསམ་པ་བཟང་པོ་ཞིག་སྐྱེ་ཐུབ་པ་ཡོད་ན་འོ་ད་དེ་བོ་དེ་ནི་ང་དང་གཉེན་པོ་ཀུན་སྤྱོད་དེ་སྟོབས་འགྱུར་རེ་ཡོད་དེ་ནོག་དེ་ཁ་ནས་དེ་ནི་ང་དང་རང་རང་སོ་སོ་ད་བདེན་པའི་རང་ཐག་བཅད་དེ་དེ་རིང་ནས་ཕར་ལ་ངས་ཆོས་དགེ་བ་རང་བཅོ་ཅེས་འགོ་འཛུགས་བཅོན། ཡི་ཆོས་དགེ་བ་བཅོ་ཅེས་སུ་ངས་མ་ནི་མི་ཕངས་མི་ཚེ་ནང་སོང་པ་སང་ཨི་བའི་རྗེས་སུ་དེ་ནི་ངའི་བདེན་པ་ང་འཚོ་བ་སྐྱེལ་ལ་ན་མཉམ་པོ་ཨི་ན་རང་ཁྲིད་དེ་ངས་འཚོ་བ་སྐྱེལ་ལ། ང་ཆོས་དགེ་བ་ཞིག་ནང་རགས་ཏེ་ངས་འཚོ་བ་སྐྱེལ་ལ་མི་ཚེ་བོ་དེ་ཟུག་ཞིག་ངས་འགྱུར་བཅུག་ཡིན་བསམ་མཁན་ནི་བསམ་པ་ནང་རགས་ཏེ་ང་དང་ཆོས་དགེ་བ་རྒྱལ་ལ་བཅོས་སེ་བསྒྲུབས་ཏེ་མཉམ་པོ་མཉམ་པོ་ད་ནས་ཕར་ལ་ཨི་ཙོགས་སེ་སྡིག་པ་མི་དགེ་བའི་ལས་སུ་ངས་ལུས་ངག་ཡིད་གསུམ་ཅི་དང་ཅི་ཞིག་ཐོག་ན་ཡིན་ན་མ་ནི་མི་བཅོ་མ་ནི་བཅོ་ན་ངས་མ་ནི་ཉུང་ཅིག་མ་ནི་མི་བཅོ་ཙམ་ཉན་མཁན་ངས་ཉུང་དང་ཉུང་བཏང་ག་ཁྱེར་བསམ་མཁན་ནི་བསམ་པ་དེ་ཟུག་གི་དམ་བཅའ་ཁས་ལེན་སྡོམ་པ་ཞིག་ནང་མཉམ་པོ་རགས་ཏེ་ད་ང་དང་དེ་ཚོ་ཁ་འདོན་དགེ་སྦྱོར་ཅིག་ཅི་དང་ཅི་ཞིག་མཛད་ན་དེ་ཚང་མ་དེ་རིང་ང་དང་ཉེས་པ་ལས་ལྡོག་པའི་སྟོབས་ཟེར་མཁན་པོ་འགྱུར་ཏེ་ཡོད་དེ་ནོག་སོང་པ་སང་ཁ་འདོན་དགེ་སྦྱོར་མཛད་ཅེས་གཅིག་པོ་ཁོ་རའི་ནང་ནས་ཡང་སྟོབས་བཞི་ཀ་ཚང་སྟེ་ཡོད་དེ་ནོག་འོ་དེ་སྐབས་པ་སང་ད་དེ་ཟུག་གི་ཐོག་པའི་ཁ་ནས་ང་དང་ད་ཆོས་དགེ་བ་རྒྱལ་ལ་བཅོས་ཏེ་སྒྲུབ་དགོས་ཤེས་པོ་མ་ཁག་ཆེན་མོ་ནང་ནས་ཆེན་མོ་ཡིན་ནོག་ཞུ། ད་དེ་ནང་མཉམ་པོ་དེ་ནི་ང་དང་ལེའུའི་གཞུང་བསྟན་པ་དང་མཚན་བསྟན་པ་ཟེར་ཏེ་སྣ་ཁ་གཉིས་ཡོད་མཁན་ནང་ནས་ལེའུའི་གཞུང་བཤད་པའོ་ཞུས་ཚར་ཏེ་མཚན་ལ། འོ་ད་དེ་ནི་ང་དང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས། སྡིག་པ་བཤགས་པའི་ལེའུ་སྟེ་གཉིས་པའོ་གསུང་བ་མཛད་དེ་ད་མཚན་པོ་དེ་བོ་ཡིན་ནོག་སོང་པ་སང་། ད་ཨི་བའི་ནང་མཚན་བསྟན་ཅེས་ཅན་པོ་ཅི་ཡིན་ཀྱང་ཞུ་ན་ད་ཡན་ལག་གི་ནང་ནས་ཁྱེད་ལྟ་ན་ད་གཙོ་བོ་ཨི་བོ་དེ་ནི་སྡིག་པ་བཤགས་ཅེས་ཅན་ནི་ཡན་ལག་པོ་གཙོ་བོ་བརྗོད་བྱ་གཙོ་བོར་བཅོས་ཏེ་གསུང་བ་མཛད་པ་སང་དེ་བོ་ལ་དེ་ནི་སྡིག་པ་བཤགས་པའི་ལེའུ་ཟེར་ཏེ་མཚན་བཏགས་ན་མཛད་དེ་ཡིན་ནོག་ཞུ། འོ་དེ་ནང་མཉམ་པོ་ད་ང་དང་ས་བཅད་རྩ་བའི་ནང་ཡོད་མཁན་པོ་ནང་རགས་ཏེ་ད་ཆ་ཚང་ཞིག་གྲུབ་སྟེ་ཡིན་ནོག་ད་སོང་པ་སང་ཨི་བའི་ནང་ང་དེ་ནི་ང་དང་ལགས་པ་ཀ་བོ་ང་དང་ཤམ་སྟོད་བར་གསུམ་ནུབ་ར་ཟངས་དཀར་གར་ཞ་ཁུ་ནུ་ཟེར་ཙོགས་སེ་ལགས་པའི་སྐད་ཤེས་མཁན་མ་མང་པོ་ཞིག་གིས་དེ་ནི་ང་དང་ཨི་བའི་ཁ་ཐུགས་བསམ་སལ་ཏེ་ཨི་བའི་ཁ་ནས་ཐུགས་སྣང་མཛད་དེ་ས་ན་མཛད་འདུག་དེ་ནི་དེ་མ་ཚད་པའི་ང་དང་དག་ས་ཚོགས་པ་ཁག་མ་མང་པོ་ཞིག་གི་ནང་བརྒྱུད་སྐུལ་མཛད་འདུག་མ་ཚད་པའི་ང་དང་དག་ས་ཡུ་ཊུབ་ཀུན་ནས་ནང་ཁྱེད་དེ་ན་དེ་ནི་ལ་དྭགས་ཀ་བོ་ང་དང་ཆོས་བཤད་ཚོགས་པ་ཟེར་ཙོགས་སེ་དེ་ནི་ཀ་བོ་ཁྱེད་དེ་ན། LBT ཟེར་ར་ཙོགས་ཧ་ལ་ལེ། LBC ཟེར་ར་ཙོགས་ད་དེ་ཙོགས་སེ་ང་དང་ད་ཅི་ཞོག་ག་རེ། ལགས་སེ་སྐད་དེ་ཐོག་པའི་ཁ་ནས་ང་དང་ཆོས་བཤད་ཅེས་ཅན་ནི་དེ་ནི་ཆོས་སྤེལ་ཅེས་ཅན་ནི་འོ་དེ་ཙོགས་སེ་ཚོགས་པ་མ་མང་པོ་ཞིག་ཉེ་ཞ་འོ་ནས་དུས་ཕི་ང་མཛད་དེ་ཨི་ཙོགས་སེ་ཆོས་མ་མང་པོ་སྤེལ་ལ་མཛད་འདུག་དེ་སོང་པ་སང་ཉེ་ཞ་འོ་ནས་གཙོ་བོ་མཛད་དེ་ཨི་དྲ་རྒྱ་བརྒྱུད་དེ་ང་དང་ཕྱག་ལས་མཛད་མཁན་སུ་དང་སུ་ཞིག་ཡིན་ན་ཉེ་ཞ་ཚང་མ་ལ་དེ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་དགའ་བའི་རྗེས་སུ་ཡི་རང་ཞུ་ཅེས་ཡིན། མཉམ་པོ་མཉམ་པོ་དེ་ནི་ང་དང་གཙོ་བོ་དག་ས་ང་དང་ཨི་ཚོགས་པའི་དེ་ནི་ང་དང་ཚོགས་པའི་ལམ་སྟོན་པ། འོ་དེ་ན་ཚོགས་པ་དེ་ནི་ང་དང་ཚོགས་པའི་ཚོགས་གཙོ། དེ་ན་ཚོགས་པའི་ནང་ཁུལ་ཕྱག་ལས་མཛད་མཁན་ངེད་ཅག་ཚང་མས་ཡར་གཙོ་བོ་མཛད་དེ། འོ་དེ་ནི་ང་དང་ལ་དྭགས་པ་མི་མང་ཀ་ཚང་མ་དེ་ནི་ཨི་ཀ་སྣ་ཁྲིད་དེ། འོ་ད་ང་དང་ཡིན་བདེན་པའི་སྤྱི་ཚོགས་སི་ནང་ཁུལ་ཆོས་ཤིག་མ་ཁག་ཆེན་མོ་ཡིན་མཁན་ལ་ཐུགས་ལ་དགོངས་པ་མཛད་དེ་ཨི་བོ་སྤེལ་ལ་མཛད་ཅེས་པོ་ལ། དེ་ནི་ངས་མ་ནི་སྙིང་ཁོང་རུས་པའི་གཏིང་ནས་སྙིང་ཐག་པ་ནས་ཐུགས་རྗེ་བཀའ་དྲིན་ཆེ་ཟེར་ཏེ་ཞུ་ཅེས་ཡིན། གའོ་ང་དང་ཨི་ཙོགས་སི་ཆོས་སྤེལ་ལ་མཛད་མཁན་གུན་ནི་ཁ་ནས་བདེན་པའི་རང་ང་དང་རང་གཞན་སུ་ཚང་མའི་ཕི་ཡང་གའོ་ཁྱེད་དང་ན་ཕན་ཐོགས་ཤིག་ཡོང་ང་ནོག། ད་དེ་ནང་ནང་དེ་ནི་ངས་ད་དག་ས་ཨི་ཁ་ནས་དུས་ལེན་ཏེ་ད་ང་དང་མང་ཉུང་ཅིག་བཤད་མཁན་ཆོས་ཟེར་ནོག། དེ་ནས་བཤད་མཁན་པོའང་དེ་ནས་གཙོ་བོ་ཁྱེད་དང་དག་ས་ང་དང་འགྲེལ་པ་ད་སྤྱོད་འཇུག་གི་འགྲེལ་པ་མ་མང་པོ་ཡོད་དེ་ནོག། དེ་ནང་ཁྱེད་དང་ན་མཁན་པོ་ཀུན་དཔལ་ལས་འགྲེལ་པ། དེ་ན་གཙོ་བོ་ཁྱེད་དང་ན་དཔའ་བོ་གཙུག་ལག་ཕྲེང་བའི་འགྲེལ་པ། འོ་དེ་ན་གཙོ་བོ་དེ་ནི་ང་དང་ཡིན། ད་མཁན་ཆེན་ཀུན་དགའ་དབང་ཕྱུག། འོ་དེ་ཙོགས་སུ་དེ་ནི་ང་དང་འགྲེལ་པ། ཀུན་ལ་གཙོ་བོ་དེ་ནི་འགྲེལ་པ་སྣ་ཁ་གསུམ་བཞི་མ་ནི་མཇལ་ཅེས་ཆ་མི་རུག། དེ་ནི་ང་རང་ཡིན་ནའང་དུས་དེ་ཙམ་ཅིག་ཐོབ་མི་རུག། ཡིན་ནའང་དེ་ནི་ཨི་བོ་མ་ཁག་ཆེན་མོ་འདུག་བསམ་མཁན་ནི་བསམ་པ་ནང་འཁོར་ཏེ་གའོ་ཁྱེད་དང་ད་ངས་ཨི་བོ་ཙམ་ཉན་མཁན་ཅིག་འབད་བརྩོན་བཅོས་ཏེ་ཞུ་མཁན་བཅོས་པིན། ད་རུང་ཡིན་ན་ཡང་ཨི་སྤྱོད་འཇུག་གི་དེ་ནི་ངས་ལེའུ་གཉིས་པའི་ནང་ཞུ་མཁན་པོ་ལ་སྐྱོན་མ་མང་པོ་གྱུར་ཏེ་ཡོད་ཀྱག། ཨི་བོ་དེ་ནི་ང་དང་སངས་རྒྱས་དེ་ནི་ང་དང་ཁྱད་མེད་མཁན་ནི་གའོ་བྱང་ཆུབ་སེམས་དཔའ། འོ་དེ་ནི་རྒྱལ་སྲས་ཞི་བ་ལྷས་གསུང་བ་མཛད་མཁན་ནི་ཉམས་ལེན་ནི་གསུང་ཆོས་ཤིག་ཡིན་ནོག། དེ་ནི་དེ་ཙོགས་སི་ཉམས་ལེན་ནི་གསུང་ཆོས་པོ་ལ་དེ་ནི་ང་དང་སོ་སོ་སྐྱེ་བོ་ཞིག་དེ་ན་ན་ང་ཙོགས་སི་མི། དེ་ནི་བདེན་པའི་མ་ནི་ཅི་ཤོག་ག་རེ་ཆོས་ལ་དེ་ནི་ང་དང་རྒྱལ་ལ་ཆོས་ལ་གོ་བ་མེད་མཁན། དེ་མ་ཚད་པའི་ཉམས་ལེན་ནི་ཐོག་པའི་ཁ་ནས་མ་ནི་དེ་བས་སང་ང་དང་མ་ནི་ཅང་གང་མེད་མཁན་ཅིག་ཡིན་ནོག་ཟེར་ནང་ཟེར་ཐུབ་ཅེས་ཅན་ཅིག་གི་དེ་ནི་མི་ཞིག་གིས་དེ་ནི་དེ་རིང་གི་ཙོགས་པའི་སངས་རྒྱས་སི་གསུང་བྱིན་རླབས་ཅན་ཀུན་ལ་འགྲེལ་བཤད་ཆོས་ཐུབ་ཅེས་མ་ཁག་པོ་ཡིན་ཀྱང་འཇུ། སོང་པ་སང་ང་རང་རང་དེ་ནི་ཀ་བོ་རང་ཉིད་རང་ཉིད་ལྐོག་ཏུ་མ་གྱུར་པ་ཟེར་མཁན་ཙོགས་ཡིན་ན་མ་ནོར་འཁྲུལ་མང་པོ་ཞིག་ཏན་ཏན་ལ་སོང་དུ་ཡོད་དེ་ནོག། དེ་ནི་དེ་ཚང་མ་དེ་ནི་ཀ་བོ་དེ་རིང་ཀ་བོ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚང་མ་ལ་དེ་ནི་ང་དང་དམིགས་པ་བཅོས་ཏེ་འོ་ད་མཐོལ་བཤགས་ཞུ་ཅེས་དང་མཉམ་པོ་མཉམ་པོ་དེ་ནི་ང་དང་ཨི་བའི་ནང་ནས་ཡང་ཙམ་ཅིག་རང་ངི་བསམ་པ་བཟང་པོ་ནང་རགས་ཏེ་དགེ་བ་མང་ཉུང་ཅིག་བསགས་ཏེ་ཡོད་ན། དེ་ནི་དེ་བོ་ངའང་གཅིག་པོ་མ་ནི་མིན་པ་ངེད་ཅག་ཚང་མས་ཐོས་པ་མཛད་དེ་ཡོད་མཁན་ནི་དགེ་བ། ངེད་ཅག་རང་ཚང་མས་བསམ་པ་མཛད་མཁན་ནི་དགེ་བ། ངེད་ཅག་རང་ཚང་མས་སྒོམ་སྒྲུབ་པ་ཉམས་ལེན་མཛད་མཁན་ནི་དགེ་བ་ཚང་མ་གཅིག་ཏུ་སྤུངས་ཏེ། དེ་ནི་ང་དང་བདེན་པའི་འཛམ་བུ་གླིང་གི་ནང་ཞི་བདེ་ཡོང་ཅེས། དེ་ནི་ང་དང་འཛམ་གླིང་ཞི་བའི་དེད་དཔོན་སྤྱི་ནོར་གོང་ས་ལྷ་མིའི་རྣམ་འདྲེན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གཙོ་བོ་མཛད་དེ་དེ་ནི་ང་དང་ཆོས་བརྒྱུད་རིས་མེད་དེ་བླ་ཆེན། དེ་ན་གཙོ་བོ་ང་དང་ཆོས་ལུགས་རིས་མེད་དེ་མཁས་པའི་སྐྱེ་བོ། དེ་ན་གཙོ་བོ་དེ་ནི་ང་དང་ཨི་འཇིག་རྟེན་ནི་ཁམས་ཚང་མའི་ནང་གོ་ཞི་བདེ་བཏང་ང་མཛད་མཁན་ནི་ང་དང་ད་བྱང་ཆུབ་སེམས་དཔའི་རིགས་ཅན་ནོ། ད་དེ་ནི་ང་དང་སྐྱེས་པ་ཕོ་ཡིན་འགྲོ་བུད་མེད་ཡིན་འགྲོ་སུ་དང་སུ་ཅིག་ཡིན་ནའང་དེ་ཚང་མ་འོ་ད་དེ་ནི་ང་དང་སྐུ་ཚེ་ཞབས་པད་བརྟན་ཅེས་དང་དེ་ནི་ཐུགས་ཀྱི་བཞེད་དོན་ཐམས་ཅད་འགྲུབ་ཅེས་དང་མཉམ་པོ་མཉམ་པོ་དེ་ནི་ང་དང་ངི་ཀ་བོ་ད་ང་དང་འཛམ་གླིང་ངི་ནང་ང་དེ་སྤྱི་ཚང་མའི་ནང་ཞི་བདེ་ཡོང་ཅེས། ང་དང་རང་རང་སོ་སོ་དེ་ན་གཙོ་བོ་སེམས་ཅན་ཚང་མའི་སེམས་ཁམས་མའི་ནང་བདེ་སྐྱིད་ཡོང་ཅེས་སི་ཕི་ཡ་བསྔོ་བ་སྨོན་ལམ་ནང་མཉམ་པོ་དེ་ནི་ངེད་ཅག་ཚང་མ་དེ་ནི་མ་ནི་སྙིང་ཐག་པ་ན་ཐུགས་རྗེ་ཆེ་ཟེར་ཏེ་ཞུ་ཅེས་དང་མཉམ་པོ་དེ་རིང་ངི་ཆོས་འབྲེལ་དེ་ཙམ་གྱིས་ཟིན་པར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོ། ཕན་བདེ་འབྱུང་བའི་གནས་ཆེན་པོ། བསྟན་པ་ཡུན་རིང་གནས་པ་དང་། བསྟན་པ་འཛིན་པའི་སྐྱེས་བུ་རྣམས། སྐུ་ཚེ་བརྒྱ་རྩ་བརྟན་གྱུར་ཅིག། བླ་མ་སྐུ་ཁམས་བཟང་ལ་གསོལ་བ་འདེབས། མཆོག་ཏུ་སྐུ་ཚེ་རིང་ལ་གསོལ་བ་འདེབས། ཕྲིན་ལས་དར་ཞིང་རྒྱས་ལ་གསོལ་བ་འདེབས། བླ་མ་དང་འབྲལ་བ་མེད་པར་བྱིན་གྱིས་རློབས། འཇིག་རྟེན་བདེ་ཞིང་ལོ་ལེགས་དང་། འབྲུ་རྣམས་འཕེལ་ཞིང་ཆོས་འཕེལ་དང་། བདེ་ལེགས་ཐམས་ཅད་འགྲུབ་པ་ཡི། ཡིད་ལ་འདོད་པ་ཀུན་འགྲུབ་ཤོག། གཞན་ཡང་སྐྱེ་བ་འདི་ཉིད་དུ། མི་མཐུན་ཕྱོགས་ཀུན་ཞི་བ་དང་། ཚེ་རིང་ནད་མེད་ཕུན་སུམ་ཚོགས། གཏན་དུ་བདེ་བ་ཐོབ་པར་ཤོག། བདག་ཅག་རྣམས་ཀྱི་ཆོས་དང་མཐུན་པའི་ཚོགས། ཇི་ལྟར་བསམ་པ་ཡིད་བཞིན་འགྲུབ་པ་དང་། ནད་གདོན་བགེགས་གསུམ་བར་དུ་གཅོད་པ། ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག།